དང་པོ་དེ་ལ་ཚང་མས་ཀྱི་ད་ཀུན་སློང་ཡག་པོ་ཞིག་བཅོས་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་ལས་གསུངས་པ་ནང་བཞིན། བྱང་ཆུབ་སེམས་དཔའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་བསྟན་པ་དེ་བཞིན་དུ་བདག་ཀྱང་དེ་འདྲ་བ་བསྟེན་ནས་ཨ་ནི་སེམས་ཅན་གྱི་དོན་དག་རྒྱ་ཆེན་པོ་སྒྲུབ་པའི་གི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་དགོངས་པ་བཞེས། དེ་རིང་གི་ཉིན་མོ་ནས་བཟུང་སྟེ་སེམས་ཅན་ལ་ཕན་པ་འབའ་ཞིག་སྒྲུབ་པས་མ་གཏོགས་ཨ་ནི་གནོད་པའི་ལས་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། བྱེད་མ་ཡོང་བ་ཤོག་དགོངས་པ་བཞེས། ཨོ་ལགས་སོ། ད་སངས་རྒྱས་ཆོས་ཚོགས་མ། སངས་རྒྱས་ཆོས་ཚོགས་མ་ད་གསུངས་པའི་སྐབས་ལ་དགོངས་པ་བཞེས་སྟངས་མཁྱེན་གྱི་ངེས་རིག་ངེས་དྲན་པོའི་བཟོ་འདྲ་ཞུ་བ་ཡིན་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་འདི། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་འདི། འགྲོ་བ་རིགས་དྲུག་སེམས་ཅན་ལ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་གི་ཡིན་གསུངས་པ་རེད། འདི་ཐེག་པ་ཆེན་པོའི་སྐྱབས་འགྲོ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་ཡས་རེད་བ། དེ་ནས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་དེ་ཨ་ནི་ང་རང་ཚོ་སྨོན་སེམས་བསྐྱེད་པ་རེད་བ། བྱང་ཆུབ་ཀྱི་སེམས་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུངས་པ་རེད། སྨོན་སེམས་ལབ་ཡས་དེ་ཡིད་སྨོན་སྐྱེས་པ་འདི་འདྲའི་ཅིག་གི་འདོད་པ་ཡོད་པ་རེད་བ། འདོད་པ་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཆོས་སྒྲུབ་པའི་ནི་འདོད་པ། སོ་སོ་གི་འདོད་པ་དེ་ག་རེ་སྒྲུབ་དགོས་རེད་ཞུས་པ་ཡིན་པ་ཡིན་ན། སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་སྨོན་སེམས་དང་། དེ་འདྲའི་ཅིག་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ། ཨ་ནི་བདག་གིས་ཨ་ནི་སེམས་ཅན་ལ་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩོན་པ། བསམ་གཏན་ལ་བསླབ་པ། ཨ་ནི་ཤེས་རབ་བསམ་གཏན་སྒོམ་པ། ཤེས་རབ་ལ་བསླབ་པ། ད་ལ་སོགས་པའི་ད་སེམས་ཅན་གྱི་དོན་དག་གནས་སྐབས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་དོན་དག་མང་པོ་ཞེ་པོ་ཡོད་རེད་བ། ད་གོང་དུ་སྤྱོད་འཇུག་ནང་ལ་ད་འགྲེལ་བཤད་ཞུས་པ་ནང་བཞིན་རེད། ང་རང་ཚོ་ཆུང་ཙག་ཅིག་ཁ་ལག་ཟ་སྟངས་ཡིན་པ་ཡིན་ན་ཡང་འདི་འདྲས་ཅིག་ཟ་དགོས་རེད། འདི་འདྲས་ཅིག་བྱེད་དགོས་རེད་ཟེར་ནས་བར་ལ་རིམ་པས་བྱས་ནས་བསླབ་ཡོང་གི་འདུག་འདི་ཚོ་ཚང་མ་ཨ་ནི་སེམས་ཅན་གྱི་ད་དོན་དག་སྒྲུབ་པའི་གི་ཆེད་དུ་རེད་ཤག་མ་གཏོགས། ཨ་ནི་དེ་མིན་གྱི་རང་གི་དོན་དག་སྒྲུབ་པའི་གི་ཆེད་དུ་རྩ་བ་ཉིད་ནས་རེད་མི་འདུག་དེ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་དེ་སྐྱེ་ཐུབ་པ་ཡིན་པ་ཡིན་ན་དངོས་གནས་དེ་ལས་སྐྱིད་པ་རྩ་བ་ཉིད་ནས་ཡོད་ས་མ་རེད། ད་ལྟ་སྤྱོད་འཇུག་ནང་ལ་གསུངས་ཡོད་རེད་བ། འདི་དང་དགེ་མཚུངས་ག་ལ་ཡོད། ད་དགེ་བ་ཡག་ཤོས་འདི་ཨ་ནི་ད་བྱང་ཆུབ་ཀྱི་སེམས་དང་མཉམ་དུ་ད་གཅིག་པ་ཡིན་གྱི་དགེ་བ་མེད་གསུངས་རེད་བ། འདི་དང་དགེ་མཚུངས་ག་ལ་ཡོད། འདི་འདྲའི་བཤེས་ཀྱང་ག་ལ་ཡོད། ད་དགེ་བའི་བཤེས་གཉེན་མཛའ་བོ་མཛའ་མོ་གྲོགས་པོ་གྲོགས་མོ་འདི་ལས་ལྷག་ཡོད་མ་རེད་གསུངས་རེད། འདི་དང་དགེ་མཚུངས་ག་ལ་ཡོད། འདི་འདྲའི་བཤེས་ཀྱང་ག་ལ་ཡོད་རེད་བ། འོ་དེ་འདྲས་ཅིག་གསུངས་ཡོད་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཡས་ཀྱི་ད་ནུས་པ་ནི་ང་རང་ཚོ་ལ་ཡོད་རེད་རེད་བ། ཨ་ནི་ད་ལྟ་དུས་ཚོད་དེ་ལ་ད་ང་རང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་མ་བྱས་ན། ཨ་ནི་ཤི་བའི་སྐབས་ལ་ག་པར་སྐྱེ་གི་ཡོད་ང་ཚོ་ལ་གདེང་ཚོད་ནི་མེད་རེད་བ། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅེས་གསུངས་པ་རེད། དེ་ཡོད་དུས་ད་ང་ཚོ་ཉིན་རེ་ཉིན་རེ་ཡི་ད་སྤྱོད་པ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཐུབ་ན་གཞན་ལ་ཕན་པ་སྒྲུབ། མ་ཐུབ་པ་ཡིན་པ་ཡིན་ན་ཡང་གཞན་ལ་གནོད་པའི་ལས་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། གཞན་ལ་གནོད་པའི་ལས་བྱས་པ་ཡིན་པ་ཡིན་ན་ཨ་ནི་ཕུགས་ལ་གནོད་ཡས་དེ་སོ་སོ་ལ་གནོད་ཀྱི་འདུག་མ་གཏོགས་ཕ་རོལ་པོ་ལ་གནོད་ཡས་གང་ཡང་མི་འདུག་བ། བསམ་བློ་འདི་བཏང་ནས་ང་ཚོ་ཉིན་རེ་ཉིན་རེ་དགོངས་པ་བཞེས་ཡས་དེ་འདི་འདྲས་ཅིག་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ཤོག། ཨོ་ཡ། ད་གལ་ཆེ་ཤོས་འདི་ང་རང་ཚོ་འགོ་དང་པོ་ནས་ཨ་ནི་སེམས་འདི་ཕར་རྨང་གཞི་སྒྲིག་འདི་གལ་ཆེན་པོ་ཅིག་ཡིན་ས་རེད། རེད་བ། ད་རྨང་གཞི་སྒྲིག་ཟེར་ཀུན་སློང་བཅོས་ཡ་ཅིག་འདུག་བ། ཉི་མ་གཅིག་གི་ཀུན་སློང་ཅིག་ཡག་པོ་ཅིག་བཅོས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་དེ་ཉིན་མོ་འདི་དངོས་གནས་སེམས་སྐྱིད་པ་ལུས་ཐང་ཆད་པ་ཡོད་པ་ཡིན་པ་ཡིན་ན། སེམས་འདི་དགའ་ལྷང་ལྷང་འདི་ཡོང་གི་ཡོད་ས་རེད་བ། སྡུག་པ་ཅིག་བྱས་ཡོད་པ་ཡིན་ན། ཨ་ནི་ད་སེམས་མ་སྐྱིད་པ་ད་ཡིན་པ་རེད། རེད་བ། ལུས་པོ་ཡིན་པ་ཡིན་ན་ཐང་ཆད་ཡོང་གི་འདུག་བ། ད་འདི་ཚོ་རྣམ་པ་ཚོ་ཚང་མ་ལ་ཉམས་མྱོང་ཡོད་རེད་བ། དེ་ཡོད་དེ་ང་རང་ཚོ་ཉིན་རེ་ཉིན་རེ་ད་ང་རང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན། འཆི་བ་མི་རྟག་པ་ལབ་མཁན་དེ་ག་དུས་ལས་ཧ་གོ་གི་མ་རེད། རེད་བ། ལོ་ཆེ་ཆུང་གི་སྐད་ཆ་ཡོད་མ་རེད། རྒྱུ་ཆེ་ཆུང་གི་སྐད་ཆ་ཡོད་མ་རེད། ཨ་ནི་ཅིག་དཔུང་མང་ཉུང་གི་སྐད་ཆ་ཡོད་མ་རེད། འཆི་བའི་འཇིགས་པ་ལབ་མཁན་དེ་དངོས་གནས་གཅིག་པ་གཅིག་རྐྱང་སུ་གཅིག་ལ་ཉེ་རིང་མེད་པ་རེད་བ། འོ་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་ཙང་། ད་ང་དེ་རིང་ཤི་གི་མ་རེད། སང་ཉིན་ཤི་གི་མ་རེད་ལབ་ཡ་བསམ་བློ་མེད་པ་བྱས། འོ་ད་དེ་རིང་དགོང་དག་ཤི་མ་ཡོང་ངས། རེད་བ། སང་ཉིན་དགོང་དག་ཤི་མ་ཡོང་ངས། འོ་དེ་འདྲས་ཅིག་གི་ཐོག་ནས་ང་རང་ཚོ་འཆི་བ་མི་རྟག་པ་དྲན་གྱིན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 ་ད་ཅིག་དགོངས་པ་ཅིག་བཞེས་ཐུབ་པ་ཡིན་པ་ཡིན་ན། ད་ང་རང་ཚོ་ཆོས་ཉམས་ལེན་སྤུས་དག་པོ་ཅིག་ཡོང་གི་ཡོད་ས་རེད། རེད་བ། འཆི་བ་མི་རྟག་པ་དང་ཤི་ཡས་དེ་དྲན་པ་ཡིན་པ་ཡིན་ན། ད་སོ་སོ་ལ་འདས་པའི་རིང་ལ་རྒྱུ་དཔལ་འབྱོར་ཡིན་པ་ཡིན་ན་ཡང་རེད། སོ་སོ་གི་ད་ཟ་རྒྱུ་འཐུང་རྒྱུ་བསྡད་རྒྱུ་ག་ཚོད་འབེལ་པོ་ཡོད་པ་ཡིན་པ་ཡིན་ན་ཡང་ཚང་མ་ད་རྒྱབ་ལ་བཞག་ནས་འགྲོ་རྒྱུ་རེད་ཤག། ཤི་བའི་སྐབས་སུ་ད་ཁྱེར་ཡས་ག་གེ་མི་འདུག་བ་བསམ་བློ་ཅིག་བཏང་དགོས་ཡོད་ས་རེད། ད་ཤི་བའི་སྐབས་སུ་གང་ཡང་འཁྱེར་རྒྱུ་མེད་པ་མ་ཟད། ཨ་མའི་གི་སོ་སོ་མར་སྐྱེས་དུས་ཅིག་ལུས་པོ་དང་ད་ཤ་ཁྲག་རུས་གསུམ་གྱི་ད་རྡོག་རྡོག་ཆགས་པའི་ལུས་པོ་དེ་ཡང་སྐྱེས་དུས་ཨ་མ་མཉམ་དུ་མར་སྐྱེས་དུས་མཉམ་དུ་སླེབས་པ་རེད་དེ། དེ་ཡང་ད་ཁ་བྲལ་ནས་འགྲོ་དགོས་འདུག་ཟེར་ནས་བསམ་བློ་ཅིག་བཏང་ཡོང་དུས། ད་ཚེ་འདི་གི་ད་རྒྱུ་དཔལ་འབྱོར་ལབ་མཁན་ད་ཁོ་གནས་སྐབས་གནས་སྐབས་འཕྲལ་སེལ་འཕྲལ་སེལ་གྱི་ད་དཀའ་ངལ་སེལ་ཙམ་རེད་ཤག་མ་གཏོགས། ཕུགས་ཀྱི་དཀའ་ངལ་སྡུག་བསྔལ་སེལ་དེ་ད་རེད་མི་འདུག་ཟེར་ནས་དགོངས་པ་ཅིག་བཞེས་རེད་བ། སྡུག་བསྔལ་ད་དཀའ་ངལ་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་སྐབས་ད་བེད་སྤྱོད་ཡག་པོ་བཏང་ན་ནི་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་སེལ་ཐུབ་ཀྱི་རེད། བེད་སྤྱོད་སྡུག་ག་བཏང་པ་ཡིན་པ་ཡིན་ན་ནི་དེ་ལས་ཀྱང་སྡུག་བསྔལ་གྱི་སྡུག་བསྔལ་རེད་བ། ངོམས་པ་མེད་པའི་སྡུག་བསྔལ། འདོད་པ་གང་ཡང་ཁྱོན་ནས་མེད་རྒྱུ་ཡི་འོ་དེ་འདྲའི་ཅིག་གི་སྡུག་བསྔལ་ཡོང་གི་ཡོད་པ་ཡིན་ཙང་། ད་དེ་འཆི་བ་མི་རྟག་པ་དྲན་དང་ལས་རྒྱུ་འབྲས་ལ་ནི་བསམ་བློ་བཏང་ཐུབ་པ་ཡིན་པ་འདི་ལས་ལྷག་ཆོས་སྤུས་དག་ཤོས་དེ་འདི་རེད་ཤག། མི་ལུས་ཐོབ་པ་དེ་ཡང་འདི་གོ་ཆོད་པ་རེད་ཤག་རེད་བ། འཆམ་པོ་བྱས་ནས་བསྡད་པ་ཡ་དེ་ཁེ་བཟང་རེད་ཤག་རེད་བ། ང་རང་ཚོ་ཡར་རྒྱག་རེས་རྒྱག་མར་རྒྱག་རེས་རྒྱག་ཡར་ཁ་བཏང་མར་ཁ་བཏང་བསྡད་པ་ལས་ད་ཉིན་རེ་ཉིན་རེ་སོ་སོའི་གི་ངོས་ནས་བྱེད་དགོས་ཡ་དེ་ཏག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 ་བྱེད། མ་རེད། མི་ག་རེ་བྱས་དང་མ་བྱས་དེ་ད་དེ་ངའི་ལས་འགན་མ་རེད་བསམ་པའི་ཐོག་ནས་དགོངས་པ་ཞིག་བཞེས་ཐུབ་པ་ཡིན་པ་ཡིན་ན། ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་ལེའུ། ད་ལེའུ་ལྔ་པ་བར་དུ་སླེབས་ཡོད་རེད། ད་བླ་མ་ལ་སྒྲུབ་པའི་མཆོད་པ་ཡང་འདི་བྱེད་རེད་བ། ཨ་ནི་སྔོན་བྱོན་པའི་སངས་རྒྱས་བཅོམ་ལྡན་འདས་ནས་བྱང་ཆུབ་སེམས་དཔའ་རེད་བ། འདི་ཚོ་ལ་ཡང་ད་སྒྲུབ་པའི་མཆོད་པ་འདི་ཡིན། རང་ལ་ཡང་འདི་སྐྱིད་པ། གཞན་ལ་ཡང་འདི་ཕན་པ། ད་འདི་ལས་ད་ལྷག་མི་འདུག་ཨ་བསམ་པའི་ཐོག་ནས་ང་རང་ཚོ་ཕྱག་དཔེ་ཀློག་པའི་སྐབས་ལ། ཞལ་འདོན་དགེ་སྦྱོར་གནང་པའི་སྐབས་ལ་འོ་དེ་འདྲས་ཅིག་གནང་ཐུབ་ན་ད་ཡག་པོ་ཡོད་ས་རེད། འོ་དེ་འདྲས་ཅིག་དྲན་གྱི་འདུག་རེད་བ། འོ་དེ་ཅིག་དགོངས་པ་བཞེས། ད་ང་ཚོ་ཤོག་གྲངས་183་བྱས། དེ་ནས་ཤོ་ལོ་ཀ་87་པ་དེ་རེད་ཤག། ཤོ་ལོ་ཀ་87་པ། ད་86་ནང་ལ་འདི་གསུངས་སོང་བ། དམ་པའི་ཆོས་ནི་སྤྱོད་པའི་ལུས། ཨ་ནི་ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར། གསུངས་ཡོད་རེད་བ། དམ་པའི་ཆོས་ནི་སྤྱོད་པའི་ལུས་གསུང་ཡས་དེ། ཨ་ནི་ཕ་མ་གིས་ང་རང་ཚོ་ལ་དངོས་གནས་དཀའ་ལས་ཞེ་པོ་བརྒྱབ་ནས་གསོ་སྐྱོང་བྱས་བཞག་པའི་གི་ད་ལུས་པོ་རེད་བ། སྐྱེ་བ་སྔ་མ་ཡིས་འཕངས་པའི་ད་མི་ལུས་རིན་པོ་ཆེ་རེད་བ། དེ་འདྲ་བའི་ད་མི་ལུས་རིན་པོ་ཆེ་དེ་དམ་པའི་ཆོས་སྒྲུབ་པ་ལ་བརྟེན་ནས་བེད་སྤྱོད་བཏང་དགོས་རེད་མ་གཏོགས། གནས་སྐབས་གནས་སྐབས་ཀྱི་ད་འདོད་པ་དང་གནས་སྐབས་གནས་སྐབས་ཀྱི་ཁེ་བཟང་ལ་བརྟེན་ནས་གཟུགས་པོ་དེ་ལ་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། དཀའ་ངལ་སྤྲད་ཀྱི་ཡོད་མ་རེད་གསུང་གི་འདུག་བ། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། རེད་བ། དེ་ལྟར་བྱས་ན་སེམས་ཅན་གྱི། དེ་ནས་བསམ་པ་མྱུར་དུ་རྫོགས་པར་འགྱུར་གསུང་ཡས་དེ། ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཀྱི་རྟེན་ལ་ཆག་གཅིག་ལས་མེད་ན་ཡང་ཚད་པ་ཡིན་པ་ཡིན་ན། ཀུན་སློང་གི་ཁྱད་པར་གྱི་དབང་གིས་ཨ་ནི་སེམས་ཅན་གྱི་དོན་དག་སྒྲུབ་པའི་ལ་ད་ ནུས་པ་རྒྱ་ཆེན་པོ་ཅིག་ཡོང་གི་རེད་གསུང་གི་འདུག་བ། གཙོ་བོ་འདི་ང་རང་ཚོ་ཀུན་སློང་ལ་རག་ལས་བསྡད་རེད་བ། ཁ་འདོན་དགེ་སྦྱོར་ཅིག་བྱས་པ་ཡིན་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཟེར་ནས་བསམ་བློ་འདི་བཏང་ནས་མ་ཎི་ཞིག་བགྲངས་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་བསམ་པ་མགྱོགས་ནས་མྱུར་དུ་རྫོགས་ཡ་ལ་ཁྱད་པར་ཡོང་གི་རེད་གསུང་གི་འདུག་བ། འོ་འདི་རེད། འོ་འདི་རེད། འཕྲལ་ཚེགས་ཆེད་དུ་ད་གནོད་པ་བྱེད་ཀྱི་ཡོད་མ་རེད། སོ་སོ་ལུས་པོ་འདི་ལ་སོ་སོ་གིས་ད་ག་ལབ་རེད། ད་གནོད་པའི་ལས་བྱེད་ཀྱི་ཡོད་མ་རེད་གསུངས་རེད། རེད་བ། འདི་གསུང་དགོས་ཡ་འདི་སྐབས་རེ་ང་རང་ཚོ་ཡང་བཟའ་ཚང་གཉིས་མ་འཆམ་པ་དང་རེད་བ། ཨ་ནི་དགའ་བོ་དགའ་མོ་གཉིས་མ་འཆམ་པ། སོ་སོའི་གི་དོན་དག་འགྲུབ་མ་འགྲུབ། ཨ་ནི་སྤུན་ཀྱག་གི་དཀའ་ངལ་འཕྲད་པ། ཡང་སོ་སོ་གི་བརྩེ་བ་ཞེ་པོ་ཡོད་དུས་གཉིས་ཕ་མ་དང་སྤུན་ཀྱག་དེ་ཚོ་འདས་གྲོངས་སུ་ཕྱིན་པའི་སྐབས་ལ་ཨ་ནི་ཡང་བསམ་བློ་ང་རང་ཚོ་ཁྱད་མཚར་ཞིག་འདུག་བ། ལོག་ང་ཚོ་རྩྭ་ནག་པོ་དང་དཀར་པོ་བཟོ་རུ་གི་ད་དེ་འདྲའི་དེ་ཡོད་མ་རེད་དེ། དེ་འདྲའི་ཞིག་གི་བསམ་བློ་ང་རང་ཚོ་ད་ག་རེ་བྱེད་ན་བྱེད་ལབ་ཡས་ཀྱི་བསམ་བློ་ཅིག་སླེབས་ཡོང་དུས་ཁོ་སྐད་ཅིག་མ་གཅིག་ལ་ང་རང་ཚོ་ཡང་སོ་སོ་གི་སྲོག་སོ་སོ་གི་གཅེས་པ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། ཨ་ནི་སྨན་དུག་དེ་འདྲ་འདྲ་མི་འདྲ་འཐུང་ཡས། བྲག་ནས་ཆོ་མེད་ཁང་པ་ནས་ཆོ་མེད་རེད་བ། འོ་དེ་འདྲས་ཅིག་ཡོང་གི་ཡོད་རེད། འོ་དེ་འདྲས་ཅིག་བྱས་པ་ཡིན་པ་ཡིན་ན་ང་རང་ཚོ་ནང་པའི་ཆོས་ནས་བསམ་བློ་བཏང་ཡས་ནི་སྐྱེ་བ་ནས་སྐྱེ་བ་ད་ང་རང་ཚོ་མི་ལུས་ཐོབ་ཡ་ལ་དཀའ་ལས་ཁག་ཤོས་དེ་ཡིན་གསུངས་རེད། གང་ཡིན་ཟེར་ན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་འདི། སྐྱེ་བ་ཐོག་མ་མེད་པའི་བསོད་ནམས་དཔག་ཏུ་མེད་པ་བསགས་པ་ལ་བརྟེན་ནས་ཐོབ་པ་ཡིན་ཙང་། དེ་འདྲའི་ཅིག་གི་ད་དཀའ་ངལ་ཕྲན་བུ་ཅིག་ལ་བརྟེན་ནས་དེ་འདྲའི་ཅིག་གི་ད་རང་ཚོ་གི་རྩ་ཆེན་པོ་མི་ལུས་འདི་ད་ཆུད་ཟོས་སུ་བཏང་པ་ཡིན་པ་ཡིན་ན། ཨ་ནི་བཏང་གི་ཡོད་པ་བཏང་པ་ཡིན་ཙང་ཨ་ནི་ང་རང་ཚོ་ད་གྱོང་གུད་ཆེན་པོ་ཅིག་རག་གི་རེད་གསུང་གི་རེད། དེ་ཡིན་ཙང་ཆུང་ངུའི་ཕྱིར་ན་ཆེ་མི་གཏང་གསུང་ཡས་དེ་ད་ག་སྦྱར་ན་ཡང་འགྲིག་གི་རེད། རེད་བ། དོན་དག་ཆུང་ཆུང་གི་ཆེད་དུ་ཨ་ནི་ཆེན་པོ་དེ་བློས་མ་བཏང་གསུང་ཡས་དེ་རེད་བ། སྒེར་གྱི་དོན་དག་ཆུང་ཆུང་གི་དོན་དུ་སྤྱི་པ་བློས་བཏང་གི་ཡོད་མ་རེད་གསུང་ཡས་དེ། ང་རང་ཚོ་ད་དབུ་ལ་བཞུགས་མཁན་ཚང་མས་ཀྱི་ད་བཀའ་སློབ་ད་ག་རེད་བ། ད་རེད་བ། སྒེར་དང་སྤྱི་པ་བྱེད་པ་ཡིན་ན་སྤྱི་པ་གལ་ཆེ་བ། ཆུང་བ་དང་ཆེ་བྱེད་ན་ཆེ་བ་གལ་ཆེ་བ་རེད་བ། འོ་དེ་འདྲས་ཅིག་གི་བཀའ་སློབ་གནང་གི་ཡོད་རེད་བ། ཆོས་ཀྱི་དོན་གནད་ད་ག་རེད་འདུག་བ། རེད་བ། ཆུང་ཆུང་གི་ཆེད་དུ་ཨ་ནི་ང་རང་ཚོ་ཆེན་པོ་བློས་བཏང་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བསམ་བློ་མི་གི་བསམ་བློ་བེད་སྤྱོད་བཏང་མ་ཐུབ་པ་རེད་བ། འོ་དེ་འདྲས་ཅིག་རེད། འོ་དེ་ཡིན་དུས་ང་ཚོ་ཆུང་ངུའི་ཕྱིར་ན་ཆེ་མི་གཏང་གསུང་ཡས་དེ་རེད་བ། ལུས་པོ་དེ་ལ་གང་བྱུང་མང་བྱུང་ང་རང་ཚོ་ལུས་པོ་དེ་ཆོས་སྒྲུབ་པའི་གི་ལུས་པོ་རེད་མ་གཏོགས་གནས་སྐབས་ཀྱི་ད་ཆོས་སྒྲུབ་ལ་ཡ་དེ་ལུས་པོ་དེ་སེམས་པ་སྐྱིད་པོ་བཟོ་ཡས་ཀྱི་ལུས་པོ་དེ་རེད་བ། ད་དཔེར་ན་ང་ཚོ་ཨེ་འདྲས་ཅིག་དགོས་རེད་བ། རྒྱ་མཚོ་ཚུ་རོལ་ནས་ཕ་རོལ་ཏུ་འགྲོ་ཡ་ལ་སྔོན་མ་ཡིན་ན་གྲུ་གཟིངས་རེད་བ་ད། གྲུ་གཟིངས་ཁོ་རང་ཨ་ནི་ཅིག་གཏོར་བཞག་པ་ཡིན་པ་ཡིན་ན་རྒྱ་མཚོ་ཚུ་རོལ་ནས་ཕར་འགྲོ་ཐུབ་ཀྱི་མ་རེད་བ། རེད་བ། མི་ཡི་ལུས་ལ་བརྟེན་ནས་ནི་ཨ་ནི་རྒྱ་མཚོ་ཆུ་བོ་ཕ་རོལ་འགྲོ་ཟེར་ནས་རེད་བ། དཔེ་དེ་འདི་རེད། རྒྱ་མཚོ་ཚུ་རོལ་ནས་ཕ་རོལ་པོ་འགྲོ་བ་དེ་ལ་གྲུ་གཟིངས་ལ་བརྟེན་དགོས་འདུག་བ་ཟེར་ནས་རེད་བ། གྲུ་གཟིངས་མེད་པ་ཡིན་ན་རྒྱ་མཚོ་ཚུ་རོལ་ནས་ཕར་འགྲོ་ཐུབ་ཀྱི་མ་རེད་གསུངས། ད་འདི་ནང་ལ་ཞུགས་མཁན་མི་དེ་ཡག་པོ་དེ་མ་ཤེས་ན་རྙོག་དྲ་ཡོད་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་འཁོར་བའི་རྒྱ་མཚོ་ནས་འཁོར་བ་ནས་ཐར་པའི་ལམ་ལ་འགྲོ་ཡ་ལ་མི་ལུས་ཀྱི་རྟེན་ལ་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས་འགྲོ་དགོས་རེད་མ་གཏོགས། ཆོས་ཉམས་ལེན་བྱེད་ས་ཀྱི་རྟེན་དེ་ལ་ཡང་ཨ་ནི་ང་རང་ཚོ་ལས་ཀ་སྡུག་ག་ཞིག་བྱས་བསྡད་པ་ཡིན་པ་ཡིན་ན་གྲུ་གཟིངས་གཏོར་བ་ནང་བཞིན་ཆགས་ཀྱི་རེད་གསུངས་རེད་བ། དཔེ་དེ་འདྲས་སོ་མི་ཡི་གྲུ་ལ་བརྟེན་ནས་ནི་རྒྱ་མཚོ་ཆུ་བོ་ཕ་རོལ་འགྲོ་གསུངས་པ་རེད། འོ་དེ་རེད། ད་87པ་དེ། སྙིང་རྗེ་བསམ་པ་མ་ཐག་པར་ལུས་འདི་གཏང་བར་མི་བྱ་སྟེ་གསུངས་རེད་བ། སྙིང་རྗེ་བསམ་པ་མ་ཐག་པར་ལུས་འདི་གཏང་བར་མི་བྱ་སྟེ་གསུངས་ཡས་དེ་ག་རེ་ཟེར་ན། ང་རང་ཚོའི་ངོས་ནས་སྤྱིར་བཏང་ནི་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྦྱིན་པ་བཏང་དགོས་རེད། རེད་བ། སྦྱིན་པ་དེ་ལ་ཡང་ད་ལུས་སྦྱིན་པ་བཏང་ཡ། ངག་སྦྱིན་པ་བཏང་ཡ། ཡིད་སྦྱིན་པ་བཏང་ཡ། ལུས་ལོངས་སྤྱོད་སྦྱིན་པ་བཏང་ཡ། ང་རང་ཚོ་མ་འདོན་པ་འདོན་པའི་སྐབས་ལ་ཡིན་པ་ཡིན་ན་ཡང་། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཆེ་གསུངས་རེད་བ། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཕུལ་གྱི་ཡིན་གསུངས་རེད་བ། ཨ་ནི་དོན་དག་རྒྱ་ཆེན་པོ་ཡོད་ཅེ་ན་ལུས་ཡིན་ན་བཏང་གི་ཡིན་གསུངས་ནས། ད་སྔོན་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་གནས་སྐབས་ལ་སྟག་མོ་ལུས་སྦྱིན་དེ་ལ་ཨ་ནི་སོ་སོ་གི་ལུས་སྦྱིན་པ་བཏང་གནང་བ་རེད་བ། འོ་དེ་འདྲ་རེད། ད་དེ་བཏང་གནང་མཁན་གྱི་ཨ་ནི་མི་དེ་བྱང་ཆུབ་སེམས་དཔའ་སྙིང་སྟོབས་ཅན་རེད་བ། སེམས་ཅན་གྱི་དོན་དག་ལ་ད་ག་རེ་ཡིན་པ་ཡིན་ན་ཡང་ཕངས་སེམས་མེད་པའི་ཐོག་ནས་བཏང་གི་ཡིན་ཟེར་ནས་ད་སེམས་དེ་གོམས་འདྲིས་སྤྲད་སྤྲད་རེད་བ། འདི་སྤྲད་ཡོང་དུས་ད་གནད་འགག་ཅིག་སྒང་ལ་སླེབས་ཡོང་དུས་དེ་ནས་སེམས་ལུས་པོ་དེ་ལ་ཆགས་སེམས་སྤུ་ཙམ་སྐྱེ་ཡ་མེད་པ། ད་བསམ་བློ་ཚང་མ་ཞེ་འདོད་རང་ལ་ཤུགས་ཆེན་པོ་ཞིག་འགྲོ་ནས་ད་ལུས་སྦྱིན་པ་བཏང་གནང་གི་ཡོད་རེད་བ། ད་འདི་ཨེ་འདྲའི་བསམ་བློ་བཏང་ཡོང་དུས་ད་ག་འདྲ་ཡིན་ན་ཟེར་ནས་སྐབས་རེ་སླེབས་ཡོང་གི་འདུག་ཡིན་ན་ཡང་ད་ང་ཚོ་རྣམ་པ་ཚོ་ད་སྤུ་གུ་སོ་སོ་གི་སྤུ་གུ་ལ་བརྩེ་བ་ག་ཚོད་ཡོད་མེད་རྣམ་པ་ཚོ་མཁྱེན་གྱི་རེད་བ། མ་རེད་པས། རེད་བ། སོ་སོ་གི་སྤུ་གུ་ན་ཚ་བྱུང་བ་དང་དེ་ནས་མར་རིམ་གྲོ་བྱས་སོང་ན་ཨ་མ་ཡིན་ན་ཕ་མ་ཡིན་ན་མཆོང་འགྲོ་གི་འདུག་བ། རེད་བ། སོ་སོ་གི་ལུས་དང་ཨ་ནི་སྤུ་གུ་གི་སྲོག་བྱས་པ་ཡིན་པ་ཡིན་ན། སོ་སོ་གི་སྲོག་དང་སྤུ་གུ་གི་སྲོག་བྱས་པ་ཡིན་ན་སྤུ་གུ་གི་སྲོག་དེ་རྩ་ཆེན་པོ་བརྩིས་ནས་སོ་སོ་གི་ལུས་དེ་བློས་བཏང་གི་འདུག་བ། འོ་དེ་འདྲའི་བཟོ་འདྲ་བསམ་བློ་ཡིན་ས་རེད། རེད་བ། དེ་འདྲའི་ཅིག་གི་བསམ་བློ་འདི་སོ་སོ་གི་སྐྱེས་རྒྱུད་ཀྱི་སྤུ་གུ་འདི་ལ་དེ་འདྲའི་ཅིག་གི་བརྩེ་བ་སླེབས་ཀྱི་ཡོད་པ་ཡིན་ན། སྤུ་གུ་གི་སྲོག་སྐྱོབ་པའི་དོན་ལ་སོ་སོ་སྲོག་བློས་བཏང་ཐུབ་ཀྱི་ཡོད་པ་འདི་གོམས་འདྲིས་སྤྲད་ནས་སླེབས་པ་རེད་མ་གཏོགས་གོམས་འདྲིས་མ་སྤྲད་པ་ཡོང་གི་མ་རེད་བ། རེད་བ། འདི་འདྲ་ཡིན་པ་ཡིན་ན་སེམས་ཅན་གྱི་དོན་དག་ལ་ངས་ཅིག་ལུས་ལོངས་སྤྱོད་བཏང་དགོས་ས་ལ་ངས་བཏང་གི་ཡིན་ལབ་ངའི་བསམ་བློ་འདི་ཡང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 ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། ལུས་ཀྱི་ཐོག་ནས་ཆུ་ཚོད་1་ལས་མེད་པ་ཡིན་ན་ཡང་ངས་ཕན་ཐོགས་ཅིག་བྱེད་ཐུབ་པ་ཡིན་ན་ངས་བཏང་གི་ཡིན་ལབ་ཡ་བསམ་བློ་འདི་ཆུང་ཙག་ནས་བསམ་བློ་བཏང་གི་བཏང་གི་བཏང་གི་བྱས་པ་ཡིན་པ་ཡིན་ན། ཨ་ནི་ཆེ་ས་ལ་བྱང་ཆུབ་ཀྱི་སེམས་སྐྱེས་པའི་སྐབས་ལ་ཨ་ནི་ད་ཕངས་སེམས་མེད་པའི་ཐོག་ནས་བཏང་ཡ་གི་ནུས་པ་ཡོང་གི་ཡོད་ས་རེད། རེད་བ། དཔེར་ན་ངས་དཔེ་ཞུས་ཡིན་པ། མི་གཞན་གྱི་སྤུ་གུ་ལ་སྤུ་གུ་དེ་མར་རིལ་ཡོང་དུས་སོ་སོ་གི་སྲོག་བློས་བཏང་ནས་སྐྱོབ་མཁན་ཕ་མ་མི་འདུག་བ། སོ་སོ་གི་སྤུ་གུ་དེ་ཕར་ཅིག་སྲོག་འགྲོ་རོགས་བྱེད་ཀྱི་འདུག་ན་ཨ་ནི་ཕ་མ་སྲོག་བློས་བཏང་གི་འདུག་བ། འོ་དེ་གོམས་འདྲིས་ཡོད་མེད་ཀྱི་ཁྱད་པར་རེད་འདུག་བ། རེད་བ། གང་ཡིན་ཟེར་ན་སོ་སོའི་སྤུ་གུ་ལ་བརྩེ་བ་ཤུགས་ཆེན་པོ་ཞེ་པོ་ཡོད་པ་བྱས། རེད་བ། འོ་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་རྗེས་མ་འོ་ད་ཕལ་ཆེར་དེ་འདྲའི་བསམ་བློ་དེ་ཡོང་གི་ཡོད་ས་རེད། ངའི་སྤུ་གུ་ལ་དེ་འདྲས་ཞིག་བསམ་བློ་སླེབས་ཀྱི་འདུག་འདི་ད་གོམས་ནས་སླེབས་པ་རེད་མ་གཏོགས་མ་གོམས་ནས་ཡོང་ཡ་ཡོད་མ་རེད། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་དེ་བདེན་པ་རེད་ཤག་ཟེར་ནས་བསམ་བློ་ནང་ལ་འཁོར་ཐུབ་པ་ཙམ་གྱིས་ནི་ང་རང་ཚོ་ད་བསམ་བློ་ནང་ལ་བག་ཆགས་ཤུགས་ཆེན་པོ་ཞིག་བཞག་གི་ཡོད་ས་རེད་བ། འོ་དེ་རེད། དེ་ཡོད་དུས་སྙིང་རྗེ་བསམ་པ་མ་ཐག་པར་ལུས་དེ་བཏང་བར་མི་བྱ། ད་ལུས་བཏང་དགོས་ཀྱི་ཡོད་པ་ཡིན་ན་བཏང་ཡག་གི་དུས་ཚོད་ཚད་གཞི་ཅིག་ཡོད་རེད་ད། ས་མཚམས་ག་ཚད་ལ་ཁོ་གི་ཚད་གཞི་ག་བ་སླེབས་ན་ལུས་བཏང་ཐུབ་ཀྱི་རེད་ལབ་ཡས་ཅིག་འདུག་བ། སྙིང་རྗེ་བསམ་པ་མ་ཐག་པ་ལབ་ཡས་དེ། སྙིང་རྗེ་བསམ་པ་ང་རང་ཚོ་གི་སྙིང་རྗེ་བསམ་པ་དག་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་གི་སྙིང་རྗེ་འདི་འདི་རེད་ད། ཁ་ཐུག་ཁ་ཐུག་གི་འཕྲལ་སེལ་འཕྲལ་སེལ་གྱི་སྙིང་རྗེ་རེད། རེད་བ། ད་ལྟ་སྙིང་རྗེ་སྐྱེ་གི་རེད། ད་ལྟ་རང་ཡང་རླུང་ལངས་ཡོང་གི་རེད། རེད་བ། འོ་འདི་འཕྲལ་སེལ་འཕྲལ་སེལ་ཡིན། ད་འདི་ང་ཚོ་སྙིང་རྗེ་གི་བསམ་པ་མ་དག་པ་དེ་རེད། ད་སྙིང་རྗེ་གི་བསམ་པ་དག་པ་དེ་ག་དུས་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན་ང་ཚོ་ད་ལམ་ལྔ་ཡོད་རེད། ལམ་ལྔ་ས་བཅུ་ལབ་མཁན་དེ་བརྩི་ཡ་ཡོད་རེད། མཁྱེན་སོང་ངས། ལམ་ལྔ་དེ་ག་རེ་ཟེར་ན། ད་ཐེག་ཆེན་ལ་བསམ་བློ་བཏང་ཡིན་ན་ཐེག་ཆེན་གྱི་ཚོགས་ལམ་གསུང་གི་རེད། ཐེག་ཆེན་གྱི་སྦྱོར་ལམ། ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་གྱི་སྒོམ་ལམ། ཐེག་ཆེན་གྱི་མི་སློབ་ལམ་ཟེར་ནས་ལམ་ལྔ་གསུང་གི་རེད། འདི་ལ་མཁྱེན་སོང་ངས། ད་དེའི་ནང་ནས་དེ་ནས་སྙིང་རྗེ་བསམ་པ་དག་པ་དེ་ག་ནས་སླེབས་ཀྱི་རེད་ཟེར་ན་དེ་གསུམ་པ་ནང་ལ། ཐེག་ཆེན་གྱི་ཚོགས་ལམ། ཐེག་ཆེན་གྱི་སྦྱོར་ལམ། ཐེག་ཆེན་གྱི་མཐོང་ལམ་དེ་ལ་ས་དང་པོ་བ་གསུང་གི་རེད། ས་དང་པོ་བ། རེད་བ། ལམ་ལྔ་ས་བཅུ་གསུང་གི་རེད། ས་དང་པོ། ས་དང་པོ་དེ་ག་ནས་འགོ་བཙུགས་དགོས་རེད་ཟེར་ན་ཐེག་ཆེན་གྱི་མཐོང་ལམ་ནས་ས་དང་པོ་འགོ་བཙུགས་དགོས་རེད། མཁྱེན་སོང་ངས། ཐེག་ཆེན་གྱི་མཐོང་ལམ་ནས་ས་དང་པོ་འགོ་བཙུགས་པ་དང་སྟོང་པ་ཉིད་པོ་དེ་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་མངོན་སུམ་དུ་རྟོགས་པ་དེ་དུས་མཉམ་རེད། དེ་གོང་ལ་སྟོང་པ་ཉིད་རྟོགས་ཡོད་མ་རེད་པས་ལབ་ན་སྟོང་པ་ཉིད་རྟོགས་ཡོད་རེད་དེ། ང་ཚོ་ད་ཆུ་ལ་ཆུ་བཞག་པ་ནང་བཞིན་རེད་བ། ཆུ་ལ་ཆུ་བཞག་པ་ནང་བཞིན་ཕྲ་ཞིང་ཕྲ་བ་རྟོགས་ཐུབ་ཡོད་མ་རེད། ད་ཆུ་ལ་ཆུ་བཞག་པ་ནང་བཞིན་དཔེ་ཁྲ་ལི་མི་རྟོགས་ཡ་དེ་ག་དུས་རྟོགས་པ་རེད་ཟེར་ན། ཨ་ནི་ཐེག་ཆེན་གྱི་མཐོང་ལམ་ཐོབ་དུས་ཨ་ནི་གཞི་ནས་ཅིག་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་རེད། འདི་ལ་ཐེག་ཆེན་གྱི་མཐོང་ལམ་དང་པོ་ཐོབ་པ་དང་མཐོང་ལམ་བར་ཆད་མེད་ལམ་གསུང་གི་རེད་ད། མཐོང་ལམ་བར་ཆད་མེད་ལམ། ས་དང་པོ་དང་པོ་ཐོབ་པ་དང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཐོབ་པ་དུས་མཉམ་པ་རེད། འོ་འདིའི་སྐབས་ལ་ད་སྙིང་རྗེ་གི་བསམ་པ་དག་ཚར་རེད། དེ་གོང་ལ་སྙིང་རྗེ་སྐྱེས་ཡོད་རེད། ཐེག་ཆེན་གྱི་ཚོགས་ལམ་སྤྱིར་བཏང་ནི་ཐེག་ཆེན་གྱི་ཚོགས་ལམ་མ་ཐོབ་གོང་ནས་ཡང་སྙིང་རྗེ་གི་བསམ་པ་དང་བྱང་ཆུབ་ཀྱི་སེམས་ད་གཉིས་སྐྱེས་ཚར་བ་རེད་ད། རེད་བ། སྐྱེ་གི་ཡོད་རེད་ད། ལྷག་བསམ་རྣམ་དག་འདི་འདྲའི་སྐྱེས་ཚར་བ་རེད་དེ། ད་སྙིང་རྗེ་གི་བསམ་པ་དག་ཡས་དེ་ང་རང་ཚོ་ཨེ་འདྲ་རེད་ད། སེམས་ཅན་སྙིང་རྗེ་ལབ་མཁན་དེ་ སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་མཐོང་ཡོང་དུས་ལ་རེད། རེད་བ། སྙིང་རྗེ་གི་དམིགས་ཡུལ་དེ་ལ་ཕ་རོལ་པོ་དེ་སྡུག་བསྔལ་དཀའ་ངལ་འོག་ལ་ཚུད་བསྡད་པ་ཅིག་དགོས་ཀྱི་ཡོད་རེད་ད། དམིགས་པ་དེ་ལ། དམིགས་པ་དེ་ལ་སེམས་ཅན་དེ་དཀའ་ངལ་འོག་ལ་ཚུད་པ་དེ་ང་ཚོ་གིས་མ་མཐོང་ན། བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན། ཨོ་ཁོ་དཀའ་ངལ་ལས་བྲལ་བ་ཤོག་ལབ་ཡ་བསམ་བློ་དེ་སླེབས་ཀྱི་མ་རེད་བ། མི་གཞས་ཞབས་བྲོ་འཁྲབ་བསྡད་མཁན་མི་དེ་ལ་ཨོ་ད་ཁོ་དཀའ་ངལ་ལས་ཐར་ན་གང་དྲག་ལབ་ཡ་བསམ་བློ་དེ་ཁྱོན་སླེབས་ཀྱི་མི་འདུག་བ། རེད་བ། མི་ཁ་ལག་ཞིམ་པོ་ཟ་བསྡད་མཁན། མོ་ཊ་བཏང་ནས་གཞས་བཏང་ནས་འགྲོ་བསྡད་མཁན་མི་དེ་ལ། ང་རང་ཚོ་ཨ་ཙི་ཁོ་དཀའ་ངལ་ལས་བྲལ་ན་གང་དྲག་ལབ་མཁན་དེ། དཀའ་ངལ་དེ་བྲལ་ཐུབ་ན་གང་དྲག་ལབ་ཡ་བསམ་བློ་སླེབས་ཀྱི་མ་རེད། གང་ཡིན་ཟེར་ན་ཁོ་ང་ཚོ་དངོས་སུ་མཐོང་གི་ཡོད་མ་རེད། ཁོ་སྣང་བ་སྐྱིད་པོ་བྱས་བསྡད་རེད་བ། རེད་བ། ཡིན་ན་ཡང་། མོ་ཊ་བཏང་མཁན་མི། གཞས་ཞབས་བྲོ་འཁྲབ་བསྡད་མཁན། ཁ་ལག་ཞིམ་པོ་ཟ་བསྡད་མཁན། སྣང་བ་སྐྱིད་པོ་བྱས་བསྡད་མཁན་མི་དེ་ལ་སྐྱིད་པ་ཡོང་བ་ཤོག་ལབ་ཡ་བསམ་བློ་འཁོར་ཐུབ་ཀྱི་རེད། ཁོ་ལ་སྐྱིད་པ་ཡོང་བ་ཤོག་ལབ་ཡ་ཅིག་མེད། དེ་ཡོད་དུས་ང་ཚོ་སེམས་ཅན་ཐམས་ཅད་སྐྱིད་པ་དང་འཕྲད་པར་ཤོག་སྐྱིད་པ་འཕྲད་པ་ནི་ང་རང་བྱེད་ཀྱི་ཡིན་ལབ་དེ་སེམས་ཅན་ཚང་མ་ལ་གཅིག་པ་གཅིག་རྐྱང་རེད། ཁོ་དམིགས་སུ་བཀར་ནས་བསམ་བློ་བཏང་དགོས་ཡོད་མ་རེད། ད་སྙིང་རྗེ་ལབ་མཁན་དེ་དམིགས་སུ་བཀར་ནས་རེད་བ། སུ་ལ་དཀའ་ངལ་འདུག་དཀའ་ངལ་དེ་དངོས་སུ་མཐོང་ཡོང་དུས་དེ་དཀའ་ངལ་དེ་བྲལ་ན་ཅི་མ་རུང་། དཀའ་ངལ་དང་བྲལ་བ་ནི་ངས་བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་སླེབས་ཡ་ལ་དཀའ་ངལ་དེ་དངོས་སུ་མཐོང་དགོས་ཀྱི་རེད། རེད་བ། འོ་དེ་འདྲ་བའི་ད་དཀའ་ངལ་འཕྲད་བསྡད་མཁན་སེམས་ཅན་དེ་ཉིད། ད་དཀའ་ངལ་མཐོང་ཚར་བ། དཀའ་ངལ་འཕྲད་བསྡད་མཁན་སེམས་ཅན་ལ་དམིགས་ནས་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་རེད། ཐེག་ཆེན་གྱི་མཐོང་ལམ་ལབ་མཁན་ཞིག་འདུག་བ། བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་རེད། དེའི་སྐབས་ལ་བྱང་ཆུབ་ཀྱི་སེམས་དཔེ་ང་ཚོ་དཔེ་ཁྲ་ལི་མི་ཡོད་རེད་ལབ་ན་ཡོད་མ་རེད། བག་ལ་ཉལ་བའི་ཚུལ། གང་ཡིན་ན་སྟོང་པ་ཉིད་མངོན་སུམ་དུ་རྟོགས་བསྡད་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་པ་ང་ཚོ་གཉིད་ཁུག་པ་ནང་བཞིན་ཆགས་བསྡད་ཡོད་རེད། རེད་དེ། དེ་འདྲ་བའི་ད་ཐེག་ཆེན་གྱི་མཐོང་ལམ་དེ་གིས་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཉིད་ལ་བསམ་བློ་བཏང་ཡོང་དུས་སྡུག་བསྔལ་ཅན་གྱི་སེམས་ཅན་དཀའ་ངལ་ཡོད་མཁན་གྱི་སེམས་ཅན་དེ་ཉིད་རང་བཞིན་གྱིས་མེད་པ་དེ་ཁོ་རང་གིས་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་རེད་ད། རང་བཞིན་གྱིས་མེད་པ། རང་དབང་གིས་མ་གྲུབ་པ། རང་དབང་གིས་མ་གྲུབ་པ་དུ་རྟོགས་ཡོང་དུས་ཨ་ནི་སྙིང་རྗེའི་བསམ་པ་དག་པ་རེད་ད། ད་འདི་ལ་ག་རེ་གསུང་གི་རེད་ཟེར་ན་སྙིང་རྗེ་དེ་ལ་སྙིང་རྗེ་གསུམ་གསུང་གི་རེད། རེད་བ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཨ་ནི། ད་དྲན་པ་ཡ་བརྗེད་ཚར་ཤག་ཨ་ནི་གཅིག་ད་དམིགས་མེད་ཀྱི་སྙིང་རྗེ་རེད། རེད་བ། དམིགས་མེད་ཀྱི་སྙིང་རྗེ་གཙོ་བོ་གཙོ་བོ་དེ་དམིགས་མེད་ཀྱི་སྙིང་རྗེ། དམིགས་མེད་ཀྱི་སྙིང་རྗེ་དེ་ལ་ཨ་ནི་ང་ཚོ་སྙིང་རྗེ་བསམ་པ་དག་པའི་སྙིང་རྗེ་རེད། དམིགས་མེད་གསུང་རེད་བ། དམིགས་པ་མེད་པ་གསུང་ཡས་དེ་རང་བཞིན་གྱིས་མ་དམིགས་པ། རེད་བ། རང་བཞིན་གྱིས་གྲུབ་པ་མེད་པ་དེ་ལ་ཨ་ནི་མི་དམིགས་པ་གསུང་། མི་དམིགས་པ་ལ་ནི་ངས་མཐོང་མ་སོང་ལབ་དགོས་རེད་བ། ག་རེ་མཐོང་ཡོད་མ་རེད་ལབ་ན་རང་དབང་གིས་གྲུབ་པ་དེ་མཐོང་ཡོད་མ་རེད། རང་དབང་གིས་གྲུབ་པ་མ་དམིགས་པ་རྒྱུ་མཚན་ག་རེ་ཟེར་ན་རང་དབང་གིས་གྲུབ་པ་མེད་པ་ཡིན་ཙང་མ་མཐོང་བ་རེད་གསུངས་རེད། མཁྱེན་སོང་ཡ། དེ་ཡིན་དུས་སེམས་ཅན་རང་དབང་གིས་གྲུབ་པ་མ་དམིགས་པ། སེམས་ཅན་རང་དབང་གིས་གྲུབ་པ་མེད་པ་དེ་ག་དུས་མངོན་སུམ་དུ་ག་དུས་རྟོགས་སོང་ན་དེའི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་གི་ད་སྙིང་རྗེ་དེ་སྙིང་རྗེ་བསམ་པ་དག་པ་རེད། མཁྱེན་སོང་ཡ། འོ་དེ་འདྲ་བའི་ད་སྙིང་རྗེ་བསམ་པ་དག་པའི་གི་སེམས་ད་ཚད་གཞི་དེ་ས་དང་པོ་ལ་སླེབས་ནས་ཐོབ་ཀྱི་ཡོད་པ་ཡིན་ཙང་དེ་ནས་ས་དང་པོ་ཡོད་གནས་སྐབས་ལ་སོ་སོ་གི་ལུས་ལོངས་སྤྱོད་ཚང་མ་ཕངས་པ་མེད་པ་བཏང་ཐུབ་མཁན་དེ་ཚད་གཞི་དེ་ལ་སླེབས་ནས་མ་གཏོགས་ཐོབ་ཀྱི་ཡོད་མ་རེད། མཁྱེན་སོང་ཡ། ཡར་འགྲོ་མར་འགྲོ་གནད་འགག་འདི་རེད་ད། དེ་སྙིང་རྗེ་བསམ་པ་མ་དག་པར་ལུས་དེ་གཏང་བར་མི་བྱ་གསུང་ཡས་དེ་ད། ད་དེ་ནས་ལུས་བཏང་ཡས་ཀྱི་དུས་ཚོད་ག་དུས་རེད་ལབ་པ་སྐད་ཆ་དྲིས་པ་ཡིན་པ་ཡིན་ན། ས་དང་པོའི་སྐབས་ལ་ཨ་ནི་ལུས་དེ་བཏང་ཡས་ཀྱི་དུས་ཚོད་དེ་འདི་སྐབས་ལ་གལ་སྲིད་བཏང་དགོས་ཀྱི་ཡོད་པ་ཡིན་ན། སོ་སོ་གི་ལུས་དེ་བཏང་ནས་སེམས་ཅན་གྱི་དོན་དག་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན། འོ་དེའི་སྐབས་ལ་བཏང་ཡས་ཀྱི་དུས་ཚོད་འདི་ཚད་གཞི་འདི་སྐབས་ལ་རེད་མ་གཏོགས། ས་མཚམས་འདི་སྐབས་ལ་རེད་མ་གཏོགས། འདི་སྔོན་ལ་སྙིང་རྗེ་བསམ་པ་དག་མེད་པ་ཡིན་ཙང་སེམས་ཅན་གྱི་དོན་དག་ལ་ངས་ག་རེ་ཡིན་པ་ཡིན་ན་བྱེད་ཀྱི་ཡིན་ལབ་བསམ་བློ་དེ་བསམ་བློ་དེ་ཡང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 ་རྒྱུན་མ་ཆད་པར་སླེབས་ཀྱི་ཡོད་ས་མ་རེད། དཔེ་རྩ་བ་ཉིད་ནས་རྒྱུན་མ་ཆད་པ་བསྡད་དེ་ག་རེ་རེད་ཟེར་ན། ས་དང་པོ་བའི་གནས་སྐབས་ལ་སླེབས་ཀྱི་ཡོད་པ་ཡིན་ཙང་། དེའི་རྒྱུད་ཀྱི་སྙིང་རྗེ་དེ་དམིགས་མེད་ཀྱི་སྙིང་རྗེ་རེད། དེའི་སྐབས་ཀྱི་སྙིང་རྗེ་དེ་སྙིང་རྗེ་གི་བསམ་པ་དག་པ་དེ་རེད། དེའི་གོང་གི་སྙིང་རྗེ་དེ་སྙིང་རྗེ་གི་བསམ་པ་མ་དག་པ་རེད། གང་ཡིན་ཟེར་ན། དཀའ་ངལ་ཡོད་མཁན་གྱི་སེམས་ཅན་མཐོང་གི་རེད་དེ། དཀའ་ངལ་ཡོད་མཁན་གྱི་སེམས་ཅན་མཐོང་པ་དེ་སེམས་ཅན་དེ་རང་དབང་གིས་གྲུབ་པ་སྣང་གི་ཡོད་རེད་མ་གཏོགས་རང་དབང་གིས་མ་གྲུབ་པ་སྣང་གི་ཡོད་མ་རེད། རེད་བ། མདོར་ན་ད་ང་རང་ཚོ་ནམ་རྒྱུན་ཆོ་ག་དེ་འདྲ་བཏང་པའི་སྐབས་ལ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་ སྭ་བྷཱ་ཝ་ཞུ་དང་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་གསུང་གི་འདུག་བ། འོ་དེ་འདྲའི་སྒང་ལ་བབས་ཐུབ་ན་ཡག་པོ་ཡོད་རེད། སྡུག་བསྔལ་ཅན་གྱི་སེམས་ཅན་དེ་ཉིད། དཀའ་ངལ་འཕྲད་བསྡད་མཁན་གྱི་སེམས་ཅན་དེ་ཉིད་རང་དབང་གིས་མ་གྲུབ་པའི་ངང་ལས་གསུང་ཡ་འདི་རེད་ད། རང་དབང་གིས་གྲུབ་པ་ཡིན་ཤེས་པའི་ངང་ནས། ང་ཚོ་སྟོང་པའི་ངང་ལས་ལབ་ཡ་ཅིག་འདུག་བ། རང་དབང་གིས་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཉིད་སྟོང་པ་ཉིད་ཡིན་བཞིན་པའི་ངང་ནས། རང་དབང་གིས་མ་གྲུབ་པ་བསམ་བློ་བཏང་བཞིན་པའི་ངང་ནས། ཨ་ནི་ང་རང་ཚོ་བསམ་བློ་བཏང་ཤོག་གསུང་གི་རེད། འགྲིག་སོང་ཡ། དེ་ཡོད་དེ་སྙིང་རྗེ་བསམ་པ་མ་ཐག་པས་ད། ང་རང་ཚོ་ད་ཡིན་ད་ཡིན་རེད་བ། ཨ་ནི་བྱང་ཆུབ་སེམས་དཔའ་ཐེག་ཆེན་ཚོགས་ལམ་སྦྱོར་ལམ་གྱི་གནས་སྐབས་ལ་ཡིན་པ་ཡིན་ན་སྙིང་རྗེ་བསམ་པ་མ་ཐག་པ་རེད། འདི་ལུས་བཏང་ཐུབ་ཀྱི་མ་རེད། སེམས་ཅན་གྱི་དོན་དག་ལ་ཕངས་པ་མེད་པ། ཕངས་སེམས་མེད་པའི་ཐོག་ནས་བཏང་ཐུབ་པའི་གི་ས་མཚམས་འདི་ག་རེ་ཟེར་ན་ཐེག་ཆེན་གྱི་མཐོང་ལམ་ལ་མ་གཏོགས་སླེབས་ཀྱི་ཡོད་མ་རེད། དེ་ཡོད་དུས་དབུ་མ་འཇུག་པ་ནང་ལོགས་ལ་མ་གི་ག་རེ་ཟ། ས་དང་པོ་གི་ཡོན་ཏན་བཤད་ཡོང་དུས། ཨ་ནི་གཞི་ནས་འདི་སྐབས་ལ་ད་ལུས་ལོངས་སྤྱོད་ག་རེ་ཡོད་པ་ཡིན་ན་ཡང་ཕངས་པ་མེད་པ་བཏང་ཡས་ཀྱི་ད་ཡོན་ཏན་འདི་འདི་ནས་བཤད་ཡོང་གི་རེད། རྣམ་པ་ཚོ་མཁྱེན་སོང་ངས། འོ་དེ་རེད། དེའི་བར་དུ་ཨ་ནི་སྙིང་རྗེ་བསམ་པ་མ་ཐག་པ་རེད། ཨ་ནི་དེའི་སྐབས་ལ་ང་ཚོ་ལུས་འདི་བཏང་གི་ཡོད་མ་རེད་ཟེར་ནས། ད་སྙིང་རྗེ་ཕྲན་བུ་ཅིག་སྐྱེས་པ་ཙམ་གྱིས་ད་ལྟ་ལུས་འདི་བཏང་ག་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཡང་གྱོང་གུད་ཆེན་པོ་ཅིག་རག་གི་རེད་གསུང་གི་རེད། ད་གིན་ཞུས་ཡིན་པ་རེད་བ། དམ་པའི་ཆོས་ནི་སྤྱོད་པའི་ལུས། ཨ་ནི་ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར་རོ་གསུང་ཡས་དེ། དོན་མེད་ཀྱི་ཕྲན་བུ་ཕྲན་བུའི་དོན་དག་ལ། སེམས་ཅན་གྱི་སོ་སོ་གི་ལུས་པོ་ཆོས་སྒྲུབ་པའི་གི་ལུས་པོ་དེ་རྩ་ཆེན་པོ་དེ་འཕྲོ་བརླག་བཏང་པ་ཡིན་པ་ཡིན་ན། འགྲིག་གི་མ་རེད། དེ་ཡིན་པ་མ་ཟད་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཡང་སེམས་ཅན་གྱི་དོན་དག་ལ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་རེད་དེ། ཨ་ནི་ལུས་བཏང་ཡས་ཀྱི་དུས་ཚོད་དེ་ལམ་སང་སླེབས་ཀྱི་མི་འདུག་བ་གསུངས་རེད། ལུས་ལོངས་སྤྱོད་ཚང་མ་བཏང་ཡས་ཀྱི་དུས་ཚོད་དེ་ས་དང་པོ་ལ་མ་གཏོགས་སླེབས་ཀྱི་མེད་པ་ཡིན་ཙང་ཨ་ནི་ང་རང་ཚོ་ད་ཡིན་ད་ཡིན་གསུངས་རེད་ད། སྙིང་རྗེ་བསམ་པ་མ་ཐག་པར་ལུས་དེ་བཏང་བར་མི་བྱ་སྟེ་གསུངས་རེད། དེ་བཏང་ཆོག་གི་མ་རེད་ད་གསུངས་རེད། ད་ཨ་ནི་ག་དུས་བཏང་ཡས་རེད་ཟེར་ན། ཨ་ནི་དམིགས་མེད་ཀྱི་སྙིང་རྗེ་ག་དུས་སྐྱེས་སོང་ན། ཨ་ནི་དེ་དུས་ད་ལུས་དེ་བཏང་ཡས་ཀྱི་དུས་ཚོད་རེད་ཟེར་ནས། ལུས་དེ་བཏང་ཡས་དེ་དགོས་པ་ཡོད་ན་རེད་ད། དགོས་པ་རྒྱ་ཆེན་པོ་བརྗོད་པ་ཡིན་ན་ལུས་བཏང་ན་འགྲིག་གི་རེད་ཟེར་ནས། ད་དེ་རིང་བྱས་པ་ཡིན་ཏེ་བསམ་བློ་ཅིག་བཏང་བ་རེད་ད། ང་རང་ཚོ་སྔོན་མ་ད་བོད་ལ་རེད་བ། བོད་ལ་ད་མི་མང་པོ་ཅིག་ད་ལུས་སྲོག་ལོངས་སྤྱོད་བཏང་ཡོད་རེད་བ། འདི་ཚོ་དངོས་གནས་སྙིང་སྟོབས་ཅན་རེད་ཤག་དྲན་གྱི་ཡོད་རེད་རེད་བ། བོད་མི་ས་ཡ་དྲུག་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་དོན་དག་ལ། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་བའི་དོན་དག་ལ། སྐྱབས་མགོན་རིན་པོ་ཆེ་སྐུ་རྐྱང་གཅིག་གིས་འཛམ་བུ་གླིང་ད་ཉི་མ་ཤར་བ་ནང་བཞིན་ད་ཉི་མ་ནང་བཞིན་རེད་བ། སྐྱབས་མགོན་རིན་པོ་ཆེ་གི་ད་གསུང་དང་ཁོང་གི་ད་མཛད་པ་འཕྲིན་ལས་དེ་དེའི་དོན་དག་ལ་ཨ་ནི་ད་གཟུགས་པོ་ནང་ལ་ས་སྣུམ་ཤོར། སོ་སོ་གི་ལུས་པོ་དེ་གི་སོ་སོ་གི་ད་མེ་སྲེག་བཏང་མཁན་མང་པོ་ཞེ་པོ་བྱུང་ཡོད་རེད་བ། འོ་ད་འདི་ང་རང་ཚོ་ད་མི་བྱང་ཆུབ་སེམས་དཔའ་མ་རེད་ལབ་ཐུབ་ཀྱི་མ་རེད། རེད་ལབ་ཐུབ་ཀྱི་མ་རེད་དེ། ད་འདིའི་སྐབས་ལ་ད་ལུས་དེ་བཏང་པ་དེ་བཏང་གོ་ཆོད་པ། གང་ཡིན་ཟེར་ན་བོད་མི་ས་ཡ་དྲུག་གི་དོན་དག་ལ་ཁོ་གི་ལུས་གཅིག་དེ་བཏང་པ་རེད་བ་ད། འོ་འདི་རེད། ད་གཉིས་པ་དེ་ལ། ཆུང་ངུའི་ཕྱིར་ན་ཆེ་མི་བཏང་ལབ་ཡས་དེ། འདི་ཡང་བསམ་བློ་བཏང་ཡས་ཅིག་ཡོད་ས་རེད། དཔེར་ན། མི་གཅིག་གིས་རེད་བ། གཟུགས་པོ་ལ་བམ་གཅིག་འཁྱེར་ནས་རེད་བ། བམ་གཅིག་འཁྱེར་ནས་ཁོ་གིས་མི་100་བསད་ཡས་ཀྱི་གྲ་སྒྲིག་ཅིག་བྱས་ཡོད་པ་ཡིན་ན་རེད་ད། མཁྱེན་སོང་ངས། མི་གཅིག་གིས་ཨ་ནི་ཁོ་གི་གཟུགས་པོ་ལ་བམ་བཏགས་ནས་ཨ་ནི་མི་100་བསད་ཡས་ཀྱི་གྲ་སྒྲིག་བྱས་ཡོད་པ་འདི་ངས་ཧ་གོ་བ་ཡིན་པ་ཡིན་ན། ད་ངས་ད་བམ་བཏགས་མཁན་མི་འདི་བསད་བཞག་ན་ད་འགྲིག་གི་ཡོད་རེད། འོ་དཔེ་འདི་འདྲས་བཟོ་རོགས། ད་འདི་འདྲའི་བསམ་བློ་འཁོར་གྱི་འདུག་ང་རེད་བ། ཕལ་ཆེར་འདི་འདྲའི་སྒང་ལ་ཕལ་ཆེར་འགྲོ་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན། ཁོ་མི་གཅིག་བསད་པ་དང་། ཁོ་གི་ཆེད་ནས་མི་100་བསད་པ་གཉིས་པོ་དེ་མི་100་དེ་གལ་ཆེ་བ་རེད་བ་ད། ཆུང་ངུའི་ཕྱིར་ན་ཆེ་མི་བཏང་རེད་བ་ད། ཨོ་ཁོ་གཟུགས་པོ་ལ་བམ་བཏགས་ཤག་ཁོ་ཚོ་བསད་ན་བསད་ཟེར་ནས་ངས་ད་ཧག་ད་གོ་སོང་དེ་བསད་ན་བསད་ལབ་པ་ཡིན་པ་ཡིན་ན། ཁོ་མི་གཅིག་གི་དོན་དག་ལ་མི་100་བསད་པ་རེད་བ་ད། རེད་བ། དེ་ཡོད་དུས་ད་ཁོ་ངས་ཁོ་བསད་བཞག་གི་ཡིན། དེ་ཚབ་དེ་ལ་ད་མི་100་ངས་སྐྱོབ་ཐུབ་ཀྱི་འདུག་མི་100་གི་དོན་དག་ལ་ཁོ་གི་དོན་དག་ལ་ང་དམྱལ་བ་ལ་འགྲོ་ན་འགྲོ་ལབ་ཡ་བསམ་བློ་དེ་ཤུགས་ཆེན་པོ་ཞིག་སྐྱེ་ཐུབ་པ་ཡིན་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་པའི་བཟོ་འདྲ་རེད་འདུག་བ། ཡིན་པའི་རྒྱུ་མཚན་དེ་ད་ལྟ་ང་ཚོ་བླ་མ་མཆོད་པ་ནང་ལ་ཡོད་རེད། རེད་བ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། སྙིང་རྗེའི་མོས་གུས་བྱང་ཆུབ་མཆོག་བརྩོན་པས། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་ནས་གསུངས་ཡོད་རེད་བ། སེམས་ཅན་བྱང་ཆུབ་སེམས་དཔའ་ཡིན་ན་སེམས་ཅན་རེ་རེ་གི་དོན་དག་ལ་ཨ་ནི་ད་དམྱལ་བ་ཚ་དམྱལ་ནང་ལ་རེད་བ། མེ་ནང་མེ་གི་ནང་དུ་བསྐལ་པ་ནས་བསྐལ་པ་གནས་པ་ཡིན་ན་ཡང་ང་ལ་ཁྱད་མི་འདུག་གསུང་གི་ཡོད་རེད་བ། སེམས་ཅན་གྱི་དོན་དག་ལ་ང་དམྱལ་བ་ནང་ལ་འགྲོ་ན་འགྲིག་གི་རེད་གསུང་གི་ཡོད་རེད་བ། དེ་ཡོད་དུས། མི་གཅིག་གིས་མི་100་བསད་པ་དེ་སོ་སོ་ཧ་གོ་ཡི་གོ་གི་དེ་མི་གཅིག་དེ་ད་མ་བསད་པ་ད་ཁོ་རང་གིས་ད་ཅིག་མི་100་སྐྱོབ་པའི་གི་ཐབས་ཤེས་མ་བྱས་པ་ཡིན་ན་ད་མ་འགྲིག་པ་བཟོ་འདྲ་རེད་འདུག་བ། རྣམ་པ་ཚོ་མཁྱེན་སོང་ངས། ཨོ་དེ་ཚོ་ཕར་ཚུར་བཀའ་འདྲི་ཅིག་གནང་དང་རེད་བ། ང་ཚོ་དེ་འདྲས་ཅིག་སྐད་ཆ་བྱུང་སོང་འདི་ག་འདྲས་རེད་ཟེར་ནས་རེད་བ། སྤྱིར་བཏང་ནི་མི་དགེ་སློང་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་མི་བསད་ཆོག་གི་མ་རེད་དེ། མི་གིས་མི་ད་མི་ཕལ་པ་ཡིན་ན་མི་བསད་ཆོག་གི་མ་རེད་དེ། གནད་འགག་དེ་འདྲས་སླེབས་ཡོང་དུས་ད་ཆུང་ངུ་ཕྱིན་ན་ཆེ་མི་བཏང་ལབ་ཡ་དེ་འདི་སྒང་ལ་བབས་ཐུབ་པ་ཡིན་ན་ཨོ་སི་མེད་འགྲོ་བསམ་བསམ་ཞིག་འདུག་བ། མ་རེད་པས། རེད་བ། མི་གཅིག་དང་མི་100་བྱས་ན་མི་100་དེ་གནད་འགག་ཆེན་པོ་རེད་བ། རེད་བ། དཔེར་ན་བླ་མ་དང་དེ་ནས་ཇག་པ་གཉིས་པོ་དེ་ཐུག་ཡོང་དུས་བླ་མའི་གི་དོན་དག་ལ་ཇག་པ་བསད་བཞག་ན་འགྲིག་པའི་བཟོ་འདྲ་རེད་བ། ཇག་པ་དེ་གིས་མི་ལ་ཕན་ཡ་གང་ཡང་ཡོད་མ་རེད། ད་དུང་ཕན་ཐོགས་བྱེད་མཁན་བླ་མ་བསད་འགྲོ་ཟེར་བྱེད་དགོས་པ་རེད། རེད་བ། བླ་མ་དེ་གསོན་པོ་ཅིག་ག་རེ་ཟ་སྲོག་སྐྱོབ་ཐུབ་པ་ཡིན་ན་བླ་མ་གིས་ག་ལ་གང་འཚམ་ཅིག་མི་ལ་ཕན་ཐོགས་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་ད་ཇག་པ་དེ་བསད་ན་ད་ལས་ད་བསགས་ཀྱི་རེད། དེ་ཡིན་ན་ཡང་ད་ཁོ་ཆུང་ངུ་ཕྱིན་ན་ཆེ་མི་བཏང་ལབ་ཡ་དེ་སྒང་ལ་ཏོག་ཙམ་བབས་ཐུབ་ཀྱི་ཡོད་ས་རེད། རྣམ་པ་ཚོ་མཁྱེན་སོང་ངས། ཨོ་དེ་དགོངས་པ་ཅིག་བཞེས་ན། ད་འདི་སྐབས་རེ་ང་ཚོ་སྤྱི་ཚོགས་ལ་སྐབས་རེ་སྐབས་རེ་ཡོང་བསྡད་ཀྱི་ཡོད་རེད་བ། རེད་བ། འདི་ང་རང་ཚོ་འདི་ཚོ་ཚིག་འདི་རེད་ད་ཆོས་ཀྱི་ཚིག་རེད། འདི་ང་ཚོ་འཇིག་རྟེན་པ་སྒང་ལ་མ་ཁ་ལོར་ད་ཉིན་རེ་ཉིན་རེ་གི་བྱ་བ་སྒང་ལ་ཕབ་ནས་ཉམས་ལེན་བྱེད་དགོས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གསུངས་ཡོང་འདུག་བ། ཆོས་འདི་ཕར་བཞག་འཇིག་རྟེན་འདི་ཕར་བཞག་ཆོས་དང་འཇིག་རྟེན་གཉིས་པོ་འདི་དཔེ་འབྲེལ་བ་ཁྱོན་ནས་མེད་པ་བཟོས་པ་ཡིན་པ་ཡིན་ན་ཨ་ནི་ཁྱིམ་པ་དེ་ཚོ་གིས་དེ་ནས་ཆོས་ཉམས་ལེན་བྱེད་ཐུབ་ཀྱི་མ་རེད་བ། རེད་བ། སྐབས་རེ་ང་རང་ཚོ་དེ་འདྲ་ཡོང་གི་ཡོད་རེད་བ་ད། མ་འོངས་པ་ཡོང་སྲིད་པ་རེད། དེ་འདྲ་ཡོང་མི་སྲིད་པ་ད་མ་རེད། རེད་བ། ང་རང་ཚོ་ཡང་སྤྱི་པའི་གི་སོ་སོ་གི་སྒེར་སྲུང་སྐྱོབ་བྱས་དོན་དག་ལ་སྤྱི་པ་དེ་བློས་བཏང་མཁན་དེ་འདྲ་ཁ་ཤས་ཡོང་བསྡད་ཀྱི་འདུག་བ། ད་འགྲིག་གི་མི་འདུག་བ་དེ་རེད་བ། ཆུང་ངུའི་ཕྱིར་ན་ཆེ་མི་བཏང་ལབ་ཡ་དེ། ཨོ་ཁོ་ང་ལ་ནག་པོ་བཟོ་གི་འདུག་ཨ་ནི་སྤྱི་པ་གི་མིང་ཁྱེར་ནས་ཡང་བརྡབ་གསིག་བཟོ་མཁན་དེ་འདྲས་ཡོང་མི་སྲིད་པ་མ་རེད་བ། འདི་བྱས་པ་ཡིན་ན་འགྲིག་གི་མི་འདུག་བ་ད། རེད་བ། སྒེར་ནག་པོ་བཟོས་ན་དཀར་པོ་བཟོས་པ་ཡིན་ན་སྤྱི་པའི་སྒང་ལ་ཐུག་ཡོང་དུས་སྤྱི་པ་འདི་གལ་ཆེན་པོ་བརྩི་དགོས་རེད་མ་གཏོགས་ཁོ་ང་ལ་སྣ་སྣ་བྱེད་ཀྱི་འདུག་ཟེར་ནས་སྤྱི་པ་འདི་བེད་སྤྱོད་བཏང་ནས་དེ་ནས་སྒེར་སྒང་ལ་གནས་ཐུབ་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཆོས་དང་ཡང་མཐུན་གྱི་མི་འདུག་འཇིག་རྟེན་ཡང་མཐུན་གྱི་ཡོད་མ་རེད། དེ་ཡོད་དུས་སྒེར་གྱི་དཀའ་ངལ་འདི་གིས་སྤྱི་པ་ལ་གནོད་ཀྱི་འདུག་ན་སྒེར་གྱི་རྐུབ་བཀྱག་བློས་བཏང་རྒྱུ་རེད་མ་གཏོགས་ང་རྐུབ་བཀྱག་ཟིན་མེད་ཟེར་ནས་བསྡད་བསྡད་པ་ཡིན་ན་སྤྱི་པ་གྱོང་རག་འགྲོ་གི་རེད་བ། རེད་བ། མི་10་གི་ཚོགས་པ་ཡིན་པ་ཡིན་ན་རེད། མི་100་གི་ཚོགས་པ་ཡིན་པ་ཡིན་ན། མི་1000་གི་ཚོགས་པ་ཡིན་ན་རེད། རེད་བ། འོ་ད་འདི་འདི་ལ་གནོད་ཀྱི་འདུག་ན་སོ་སོས་བློས་བཏང་རྒྱུ་རེད་མ་གཏོགས། ཨ་ནི་མིང་དང་གཏམ་གྱི་དོན་དག་ལ་རྐུབ་བཀྱག་དེ་ཟིན་ཏེ་སྤྱི་པ་ལ་གྱོང་གུད་སྤྲད་དེ་སྤྱི་པ་ཡི་མིང་ཁྱེར་ནས་ཨ་ནི་སྒེར་གྱི་འཁོན་འཛིན་གྱི་ཐོག་ནས་འདི་བྱས་བསྡད་པ་ཡིན་པ་ཡིན་ན་འོ་ཏག་ཏག་འགྲིག་གི་ཡོད་མ་རེད། རེད་བ། ཆོས་དང་འཇིག་རྟེན་གང་གི་ཐོག་ནས་འགྲིག་གི་ཡོད་མ་རེད། རེད་བ། སོ་སོ་དགའ་མི་དགའ་མདོག་གི་ཐོག་ནས་བྱས་ཏེ། འོ་དེ་འདྲའི་སྐབས་རེ་ཡོང་མི་སྲིད་པ་མ་རེད། འོ་དེ་ཚོ་ང་ཚོ་ཡང་གང་གི་ཐོག་ནས་དགོངས་པ་བཞེས་ཡོད་ས་རེད། རེད་བ། འོ་དེ་རེད། སྙིང་རྗེ་བསམ་པ་མ་ཐག་པར་ལུས་འདི་བཏང་བར་མི་བྱ་སྟེ། ད་ག་དུས་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན་དེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུར་བཏང་ངོ་གསུང་ཡས་དེ་རེད་བ། ཅི་ནས་གསུངས་རེད། གལ་ཏེ་གསུངས་རེད། གལ་སྲིད། རེད་བ། ལུས་བཏང་ཡང་དུས་ཚོད་ཚེ་འདི་དང་སྐྱེ་བ་ཕྱི་མ། ད་ཚེ་འདི་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་ན། རེད་བ། དེ་དུས་ལུས་བཏང་ན་འགྲིག་གི་རེད་གསུངས་རེད། རེད་བ། དེ་ནི་སྐྱེ་བ་ཕྱི་མའི་དོན་དག་ལ་ད་ཡིན་དང་ཡིན། རེད་བ། སྐྱེ་བ་ཕྱི་མ་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་ན་དེ་དུས་ལུས་བཏང་ན་འགྲིག་གི་རེད་གསུངས་རེད། ཅི་ནས་འདི་དང་ལབ་ཡས་དེ་ཚེ་འདི་དང་། གཞན་དུ་ཡང་གསུང་ཡས་དེ་སྐྱེ་བ་ཕྱི་མ་ཡང་གསུངས་རེད། གལ་ཏེ་ཅི་ནས་ལབ་ཡས་དེ་གལ་ཏེ་བྱས། འདི་དང་ལབ་ཡས་དེ་ཚེ་འདི་དང་། གཞན་ལབ་ཡས་དེ་སྐྱེ་བ་ཕྱི་མ། ལ་ཡང་དོན་ཆེན་སྒྲུབ་པའི་རྒྱུར་བཏང་ངོ་། དོན་དག་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་པའི་དང་གཞན་དོན་རྒྱ་ཆེན་པོ་སྒྲུབ་པའི་དགོས་པ་ཡོད་པ་སླེབས་པའི་དུས་ཚོད་མཚམས་ལ་སླེབས་པའི་དུས་དེ་ལ། དེ་དུས་སོ་སོ་གི་ཨ་ནི་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་ཡང་ཕངས་སེམས་མེད་པའི་ཐོག་ནས་བཏང་དགོས་རེད་གསུངས་རེད། རེད་བ། ང་ཚོ་ཐུན་དྲུག་ནང་ལ་ཡོད་པ། རེད་བ། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕངས་པ་མེད་པར་བཏང་བར་བྱ་གསུངས་ཡིན་དེ་རེད་བ། མ་རེད་པས། སེམས་ཅན་ཀུན་གྱི་དོན་དག་ལ་སླེབས་ཡོང་དུས་སོ་སོ་གི་ལུས་པོ་གང་ཡང་ཡོད་མ་རེད་ཟེར་ནས་དེ་ལ་ཆགས་སེམས་བྱས་ན་འགྲིག་གི་མ་རེད་གསུངས་རེད་བ། རེད་བ། གཙོ་བོ་དེ་སྐྱེ་བ་ཕྱི་མ་དང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་དེ་གཙོ་བོ་དེ་སེམས་རེད་མ་གཏོགས་ལུས་པོ་ནི་འགྲོ་གི་མ་རེད། ཚེ་འདི་ལ་ཕ་མས་ཀྱིས་གནང་བཞག་པའི་ལུས་པོ་དེ་སྤྲད་པ་དེ་སྤྲད་གོ་ཆོད་པ་དང་བེད་སྤྱོད་བཏང་པ་དེ་བཏང་གོ་ཆོད་པ་རེད་བ། བེད་སྤྱོད་བཏང་པ་ཡིན་ནའི་རེད། མ་བཏང་སྡུག་ག་ཐོག་ལ་བེད་སྤྱོད་བཏང་པ་ཡིན་ན་ཉི་མ་གཅིག་ཤི་རྒྱུ་རེད། ཡག་ག་ཐོག་ལ་བེད་སྤྱོད་བཏང་ན་ཉི་མ་གཅིག་ཤི་རྒྱུ་རེད། འདི་ལ་ད་ཡག་ག་དང་སྡུག་ག་གཉིས་ཀྱི་ནང་ནས་ང་ཡག་ག་གདམ་རྒྱུ་ཡོད། སྐྱིད་པ་དང་མ་སྐྱིད་པ་བྱས་ནས་ང་སྐྱིད་པ་གདམ་རྒྱུ་ཡོད། དེ་ལ་དེ་ངས་ཤ་ཁྲག་རུས་གསུམ་གྱི་ཕུང་པོ་འདི་ཡག་ག་ཕྱོགས་ལ་བེད་སྤྱོད་བཏང་གི་ཡིན། དེ་ཡོད་དེ་བདག་འཛིན་ཡང་ཁོ་ལ་ངས་ཏག་ཏག་བཟོས་ཐུབ་ཀྱི་འདུག་ལབ་ཡ་བསམ་བློ་དེ། འདི་མེད་ན་འདི་ངས་ལ་བདག་འཛིན་དང་སེམས་གཉིས་རྒྱག་རེས་རྒྱབ་པ་རེད་བ་ད། རེད་བ། བདག་འཛིན་གྱིས་ག་དུས་ཡིན་ན་ང་རང་ཚོ་ལ་གཡོག་པོ་བསྐོས་སྡོད་དགོས་རེད་བ། ཡ་ད་ཁྱོད་ལས་ཀ་སྡུག་ཅག་བྱས་ཤོག་ཟེར་ནས། ཁྱོད་ཁོ་ལ་མི་སྡུག་ཅག་ཅིག་ལབ་ད་ཟེར་ནས། ཁྱོད་སེམས་ནང་ལ་འདི་འདྲས་ཅིག་དྲན་འདུག་ཟེར་ནས། བདག་འཛིན་གྱིས་མར་བཀོད་པ་བྱས་ནས་ང་ཚོ་བྱས་བཞག་དགོས་རེད་བ་ད། བྱས་པའི་འབྲས་བུ་དེ་ལ་ད་ག་རེ་ང་ཚོ་འདི་འདྲ་ལྷག་བསྡད་པ་རེད་གསུངས་རེད་བ། ད་འདིའི་ཚབ་དེ་ལ་ད་སེམས་པ་བཟང་པོ་འདི་གིས་ད་ང་རང་ཚོ་ལ་ཚུར་རེད་བ། ལུས་པོ་དེ་ལ་གཡོག་པོ་བསྐོས། ངག་དེ་ལ་གཡོག་པོ་བསྐོས། ཡིད་དེ་ལ་གཡོག་པོ་བསྐོས་ཐུབ་པ་ཡིན་པ་ཡིན་ན། དེ་གི་འབྲས་བུ་དེ་ལ་ཨ་ནི་སོ་སོ་རང་ཉིད་འཁོར་བ་ལས་ཐར་ཡས་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཕན་ཐོགས་ཀྱི་རེད་གསུངས་རེད་བ། རེད་བ། སྤྱོད་འཇུག་ནང་ལ་བསྡུས་ནས་མར་འདི་ངེད་ལ་གསུངས་ཚར་བ། ག་རེ་ཟ། མང་དུ་བཤད་དང་ཅི་ཞིག་དགོས་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་ད་ང་རང་ཚོ་ལ་ད་གདམས་ངག་ཡོད་ན་མེད་ན་རེད་འདུག་བ། མང་པོ་བཤད་དགོས་ཡ་གང་ཡང་མི་འདུག་གསུངས་རེད། སྤྱོད་འཇུག་ནང་ལ་མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་འདུག་བྱིས་པ་ལ་ཡིན་ཏེ་ང་རང་ཚོ་བདག་འཛིན་གྱི་རང་དབང་དུ་གཞན་དབང་དུ་སོང་། བདག་འཛིན་གྱིས་ག་རེ་བྱས། ཁོང་ཁྲོ་གིས་ག་རེ་བྱས་ལབ་པ་ཚང་མ་འདིའི་བར་ལ་རྒྱུག་ཨ་ནི་ད་ལྟ་འཁོར་བ་ནང་ལ་ལྷག་བསྡད་ཡོད་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་མི་བདག་འཛིན་ལ་ཁ་གཏད་བཅག་མི་གཞན་དག་ལ་ཕན་ཐོགས་རྐྱང་རྐྱང་བྱས་པ་ལ་བརྟེན་ནས་སངས་རྒྱས་པ་རེད། ཨ་ནི་ཁྱད་པར་འདི་གཉིས་རེད་གསུངས་རེད་ད། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་འདི་གཉིས་ཀྱི་ད་འདི་གི་འགྲེལ་པ་རེད་ད། སྤྱོད་འཇུག་གི་འགྲེལ་པ་བླ་མ་མཆོད་པ་ཡི་སྐྱོན་ཡོང་གི་འདུག་བ། སྤྱོད་འཇུག་དེ་མང་དུ་བཤད་དང་ཅི་ཞིག་དགོས། ཨ་ནི་བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས། ད་འདི་གི་འགྲེལ་བཤད་དེ་ལ་བླ་མ་མཆོད་པ་ནང་ལ་གོ་བདེ་ཤོས་དེ་འདི་རེད་བ། མདོར་ན་བྱིས་པར་ད་མདོར་བསྡུས་ནས་ཞུས་པ་ཡིན་ན་སོ་མང་པོ་བཤད་དགོས་ཡ་མི་འདུག་གསུང་ཡ་དེ་གཅིག་པ་རེད། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་ཐུབ་པའི་དབང་པོ་དེ་ཉིད་གཞན་དོན་འབའ་ཞིག་མཛད་པ་ཡིན། སྐྱོན་དང་ཡོན་ཏན་དབྱེ་བ་ལྟོས་པས། ང་རང་ཚོ་གཅིག་པུ་དོན་དག་ནི་འདི་སྐྱོན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གྱི་དོན་དག་རྐྱང་རྐྱང་བྱེད་པ་དེ་ཡོན་ཏན་རེད་ད། ག་རེ་ཟ། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་གསུང་ཡས་དེ། འོ་འདི་ང་ལ་བབས་ན་ཨ་ནི་ང་རང་ཚོ་ལ་སེམས་ནང་ལ་ཏོག་ཙམ་ཁྱད་པར་འབྱུང་གི་ཡོད་ས་རེད། འདི་ཡོད་དེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་འགྲུབ་པའི་རྒྱུར་བཏང་ངོ་། དོན་དག་རྒྱ་ཆེན་པོ་ཅིག་ཡོད་པ་ཡིན་པ་ཡིན་ན་འདིའི་དོན་དག་ལ་བཏང་ཤོག་གསུངས་པ་རེད་བ་ད། ད་གིན་ཞུས་པ་ནང་བཞིན་རེད། མི་གཅིག་གིས་མི་100་བསད་ཀྱི་ཡོད་པ་ཧ་གོ་ན། ད་སོ་སོ་སྲོག་འགྲོ་བ་ཡིན་པ་ཡིན་ན་མི་གཅིག་དེ་ཁ་གཏད་བཅག་རྒྱུ་རེད་མ་གཏོགས། ད་འདི་དུས་བློས་བཏང་ཡག་གི་དུས་ཚོད་འདི་སྐབས་ལ་སླེབས་བསྡད་ཡོད་རེད་ད། མ་རེད་པས། ཨོ་དེ་འདྲའི་སྒང་ལ་བབས་ཐུབ་ན་རེད་བ། དོན་ཆེན་འགྲུབ་པའི་རྒྱུར་བཏང་ངོ་བྱས། ཡ་ད་ཤོ་ལོ་ཀ་88་འདི། མ་གུས་པ་ལ་ཆོས་མི་བཤད། མི་སྣང་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་བོ་གཡོགས་པ་དག་ལ་མིན་གསུང་ཡས་དེ་རེད་བ། ད་འདི་ཚོ་ཚང་མ་འབྲེལ་བ་ག་རེ་ཡོད་ན་དེ་ཚང་མ་ད་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྒང་ལ་སླེབས་ཀྱི་ཡོད་རེད་ད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཐེག་ཆེན་གྱི་གསོ་སྦྱོང་སྡོམ་པ་ལེན་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་རེད། དེ་འདི་མ་ལེན་པ་ང་ཚོ་དབང་ཐོབ་ཀྱི་མ་རེད། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཡང་ཐོབ་ཡ་ཡོད་མ་རེད། གང་ཡང་ཐོབ་ཡ་ཡོད་མ་རེད་ད། དེ་ཡོད་དུས་སྐབས་སུ་བབས་པའི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་བྱང་ཆུབ་ཀྱི་སེམས་དཔའི་བསླབ་པ་ལ་བསླབ་པའི་གི་བསླབ་པ་དེ་ལ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་གྱི་ནང་ནས་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ་ཕྱིན་ཚར་བ་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་ཕྱིན་ཚར་བ་རེད། ད་ལྟ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་ཡིན་ཙང་སེམས་ཅན་གྱི་དོན་དག་ལ་དོན་དག་རྒྱ་ཆེན་པོ་ཡོད་ན་འདི་གི་སྐབས་ལ་ལུས་བཏང་ན་བཏང་ཆོག་གི་རེད་གསུང་ཡས་དེ་སེམས་ཅན་གྱི་དོན་དག་ལ་རྐྱང་རྐྱང་གསུངས་ཡོད་རེད། ད་དེའི་སྒང་ལ་ད་ལྟ་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡིན་པ་ཡིན་ན་ཨ་ནི་ཡོད་ཚད་ཚང་མ་ལ་ཆོས་བཤད་ནས་བསྡད་རེད་པས་ལབ་ན་འདི་འདྲའི་མ་རེད་ད་ཟེར་ནས་རེད་བ། གཙོ་བོ་སེམས་ཅན་གྱི་དོན་བྱེད་ལབ་ཡས་དེ་སེམས་ཅན་ལ་སྐྱིད་པ་ཡོང་བའི་ཆོས། སེམས་ཅན་ལ་སྐྱིད་པ་སྒྲུབ་ཡས་དེ་ང་རང་ཚོ་ཕུགས་ཀྱི་སྐྱིད་པ་སྒྲུབ་ཡས་དེ་ཆོས་ཀྱི་ཐོག་ནས་སེམས་ཅིག་བསྒྱུར་བཅོས་བཏང་པའི་ཐོག་ནས་སེམས་སྐྱིད་པ་སྒྲུབ་དགོས་རེད་མ་གཏོགས་གནས་སྐབས་གནས་སྐབས་ཀྱི་རྒྱུ་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཕ་རོལ་པོ་སེམས་པ་སྐྱིད་པ་སྒྲུབ་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱུ་དཔལ་འབྱོར་ལ་བརྟེན་ནས་ཁོ་སེམས་ཅན་ད་བདེ་སྐྱིད་ཀྱི་ལམ་ལ་བཀྲི་བའི་གི་ཐབས་ཡོད་པ་རེད། ད་འདི་ཆགས་ཀྱི་རེད་བ་ད། རྗེ་རིན་པོ་ཆེས་གསུངས་པ་རེད་བ། ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས། འཁོར་དུ་བསྡུས་ནས་ཆོས་ཀྱིས་ཚིམ་བྱེད་ཤོག་གསུངས་རེད་བ་ད། སྐྱོ་བོ་ཉམ་ཐག་དེ་ཚོ་ལ་ཁྱེད་རང་ཆོས་ཉན་ག་ཤོག་ལབ་ན་ཁོ་གྲོད་ཁོག་ལྟོགས་ནས་ཤི་དེ་ཤི་འགྲོ་བྱེད་དགོས་རེད། ཆོས་ཉན་ག་ག་བ་ཡོང་དགོས་རེད། དང་པོ་དེ་ལ་སྦྱིན་པ་བཏང་། ཨ་ནི་གོས་དང་། ག་རེ་དགོས་ཀྱི་འདུག་ཁོ་ལ་སྤྲད། ཨ་ནི་ག་ལེ་ག་ལེ་ག་ལེ་ཁོ་ཉིན་རེ་ཉིན་རེ་གི་འཚོ་བ་དེ་ཏག་ཏག་རེད་སོང་ན། ཨ་ནི་གཞི་ནས་ཁོ་ལ་ཡང་མི་ཚེ་སྐྱིད་པོ་ཡོང་ཡ་དང་སེམས་པ་སྐྱིད་པོ་ཡོང་ཡ་གི་དོན་དག་ལ་དེ་ནས་ག་ལེ་ཆོས་ལ་ཁྲིད་ཤོག་མ་གཏོགས་ཐོབ་རྒྱག་འོ་བརྒྱལ་ཞིག་ཁྲིད་པ་ཡིན་ན་ཡོང་གི་མ་རེད་གསུངས་རེད། འདི་ཐབས་ལ་མི་མཁས་པ་རེད་བ། ད་ལྟ་ཐོག་མཐའ་མ་ནང་ལ་ཡོད་པ། ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས་གསུངས་རེད་བ། འཁོར་དུ་བསྡུས་ནས་ཨ་ནི་གཞི་ནས་ཆོས་ཀྱིས་ཚིམ་པར་བྱེད་ཤོག་གསུང་གི་འདུག་བ། འོ་བང་རིམ་འདི་འདྲ་རེད། དེ་ཡོད་དེ་ཡང་ཆོས་ཀྱི་ཐོག་ནས་སེམས་ཅན་གྱི་དོན་དག་བྱེད་ཀྱི་ཡིན་ལབ་དེ་ཡང་ཨ་ནི་ཆོས་ཁྱོན་ནས་ཁས་མ་ལེན་མཁན་རེད་བ། ཆོས་ལ་གུས་ཞབས་མེད་མཁན་དེ་ཚོ་ལ་ཆོས་བཤད་བསྡད་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། ཡ་ད་རྣམ་པ་ཚོ་ཡིན་ད། འདི་མ་གུས་པ་ལ་ཆོས་མི་བཤད་གསུངས་ནས་རེད་བ། མ་གུས་པ་ལབ་མཁན་དེ་བསམ་བློ་གཉིས་བཏང་དགོས་རེད། བླ་མ་ལ་གུས་ཞབས་མེད་པ། ཆོས་ལ་གུས་ཞབས་མེད་པ། རེད་བ། འོ་འདི་ཚོ་ལ་ཨ་ནི་ཆོས་མ་བཤད་ཨ་གསུངས་ནས། གང་ཡིན་ཟེར་ན་ཁོ་ཉན་འདོད་ཁོ་ར་ཡོད་མ་རེད་བ་ད། ཆོས་བཤད་ས་གི་མི་དེ་ལ་ཁོ་ཉན་འདོད་ཅིག་ཡོད་དགོས་རེད་མ་གཏོགས་ཉན་འདོད་ཁྱོན་ནས་མེད་མཁན་དེ་ལ་ང་རང་ཚོ་ཨུ་ཚུགས་བརྒྱབ་ནས་བཤད་ན་འགྲིག་གི་ཡོད་མ་རེད། ཡིན་ན་ཡང་ད་སྐབས་རེ་ཡང་དེ་འདྲའི་བྱེད་དགོས་ས་དེ་འདྲའི་ཡོད་རེད། རེད་བ། དེ་ཁོ་དམིགས་བསལ་རེད་བ། སྤྱི་ཡོངས་ཀྱི་ཨ་ནི་ཅིག་ཉན་འདོད་མེད་མཁན་དང་ཆོས་ལ་གུས་ཞབས་མེད་མཁན་དེ་ཚོ་ལ་སྐད་ཆ་བཤད། བླ་མ་ལ་གུས་ཞབས་མེད་པ་དང་ཁོ་དད་པ་ཡོད་མེད་དེ་གནས་ཚུལ་ཁ་ཁ་རེད་མ་གཏོགས། གུས་ཞབས་ཡོད། ཆོས་བཤད་མཁན་གྱི་བླ་མ་དེ་ལ་ཡང་གུས་ཞབས་ཅིག་དགོས་ཀྱི་ཡོད་རེད། རེད་བ། ཨ་ནི་གང་བཤད་ཀྱི་ཆོས་དེ་ལ་ཡང་གུས་ཞབས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲའི་ཅིག་གི་མ་ཡིན་མཁན་མི་དེ་ལ་ཆོས་མ་བཤད་ཨ་གསུངས་རེད་དེ། མ་གུས་པ་ལ་ཆོས་མི་བཤད་གསུངས་རེད། ད་འདི་ད་གིན་ཞུས་པ་ནང་བཞིན་གནད་འགག་འདི་ག་རེ་ཟེར་ན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད་ལབ་ཀྱིན་ལབ་ཀྱིན་ཡང་འདི་ཚོ་ལ་ཆོས་མ་བཤད་ཨ་གསུང་གི་འདུག་བ་ཟེར་ནས། འོ་འདི་འདྲས་མ་རེད་ད་ཟེར་ནས། ཁོ་གང་ཡིན་ཟེར་ན་གུས་ཞབས་ཁོ་ར་ཡོད་མ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ལ་ཆོས་དང་གང་གི་གི་ཐོག་ནས་ང་རང་ཚོ་གི་ཐོག་ནས་ཐབས་ལ་མཁས་པ་བྱེད་དགོས་པ་ཡིན་ཙང་ཁོ་ཐབས་ལ་མཁས་པའི་གི་ལམ་ཁ་ཁོ་རང་ལ་ཡོང་རོགས་བྱེད་ཀྱི་མ་རེད། འདི་ལ་བཤད་ནས་ཕན་ཐོགས་ཡོད་མ་རེད་གསུངས་རེད། མ་གུས་པ་ལ་ཆོས་མི་བཤད་གསུངས་རེད། རེད་བ། ད་འདི་སྤྱི་ཡོངས་ཀྱི་འདི་བཤད། ད་ཡང་དམིགས་སུ་བཀར་ནས་ཨ་ནི་ག་འདྲས་ག་འདྲས་ལ་སྤྱི་ཡོངས་ཀྱི་གུས་ཞབས་མེད་པ་དང་དེ་འདྲས་ལ་ཆོས་མ་བཤད་ལབ་དགོས་དང་ཨ་ནི་གཞན་དག་ག་རེ་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན། ད་འདི་ཀློག་སྟངས་ཀྱི་ཁྱད་པར་རེད། ང་ཡང་འཁྲུག་འགྲོ་དང་། མི་སྣང་བཞིན་དུ་གསུངས་རེད། མི་ནང་བཞིན་དུ་མིན་པ་བྱས། འདི་ལབ་པ་ཡིན་པ་ཡིན་ན་གཡག་རྔ་དཀར་ཞིག་ང་ན་ཚ་མེད་ལབ་ཡ་སྒང་ལ་འགྲོ་ལེ་ཞིག་རེད། འདི་མེད་པ་བྱས། མི་ན་བཞིན་དུ་ལབ་དགོས་མ་རེད། མི་ན་གི་ན་གི་ལབ་དགོས་མ་རེད། མི་སྣང་བཞིན་དུ། མ་ན་ན་ཡང་ལབ་དགོས་རེད། ང་ཚོ་སྐབས་རེ་བོད་སྐད་ནང་ལ་ཁྱོད་ན་གི་འདུག་ལབ། ང་གང་ཡང་མི་ན་ལབ་གི་འདུག་བ། ང་གང་ཡང་ན་གི་མི་འདུག་ལབ་དགོས་རེད་བ། དོན་དག་མཁྱེན་སོང་བས། འདི་མི་ན་བཞིན་དུ་ལབ་དགོས་མ་རེད། མི་ན་གི་ན་གི་ཆོས་བཤད་ལབ་ཡས་ཚོ་འདྲ་པོ་གོ་གི་འདུག་བ། འདི་མིན་པ་མཉམ་དུ་སྦྱར་དགོས་རེད། མི་སྣང་བཞིན་དུ། ཁ་ཤས་སྐབས་རེ་སོ་སོ་མ་ན་ན་ཡང་ང་ན་གི་ཡོད་མདོག་མདོག་བྱེད་མཁན་དེ་འདྲ་ཡོད་རེད་བ། མགོ་ལ་རས་ར་བཀབ། ང་ཚོ་སློབ་གྲྭ་ལ་ག་རེ་ཟེར་མགོ་སྐོར་བཏང་གི་ཡོད་རེད་བ། དགེ་རྒན་ལ་རེད་མ་རེད། སློབ་གྲྭ་ལ་འགྲོ་སྙིང་མ་འདོད་ན་ཨ་ནི་མགོ་ལ་རས་ར་བཀབ་ཧ་ཧ་ཧ་ཟེར་འགྲོ་གི་ཡོད་རེད་བ། ཨོ་འདི་ན་གི་ཡོད་མ་རེད་དེ། མ་ན་ན་ཡང་ན་གི་ཡོད་མདོག་མདོག་བྱེད་མཁན། མི་སྣང་བཞིན་དུ་ལབ་ཡས་དེ། ཨ་ནི་མགོ་ལ་དེ་མགོ་དཀྲིས་དང་ལབ་ཡས་དེ། མགོ་ལ་རས་དེ་འདྲས་བཀབ། ཆུ་ཨ་ནི་ཚ་བ་འབར་གྱི་འདུག་ལབ། ཨ་ནི་ཆུ་གྲང་མོ་དེ་ཚོ་མགོ་ལ་བཞག་བཞག་ག་རེ་ཟེར་རས་རློན་པ་དེ་འདྲས་མགོ་ལ་བཞག་པ་དེ་འདྲས་ཡོང་གི་འདུག་བ། ཨོ་དེ་འདྲས་ཀྱི་མི་བྱས། ན་གི་མེད་ན་ན་གི་ཡོད་མདོག་མདོག་བྱེད་མཁན་མི། མགོ་ལ་རས་དཀྲིས་བསྡད་མཁན། མགོ་རས་ཀྱིས་བཀབ་བསྡད་མཁན། གདོང་པ་མ་སྟོན་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཨོ་དེ་འདྲས་བྱས། གདུགས་དང་འཁར་བ་ལ། གདུགས་ལབ་ཡས་རེད། ཉི་གདུགས་ལབ་དགོས་རེད། རེད་བ། ཆོས་བཤད་ས་ལ་ཉི་གདུགས་ཕུད་དེ་ངས་བླ་མ་མཐོང་ས་མཐོང་གི་རེད་ཟེར་ནས་ཡང་ག་རེ་གདོང་པ་དེ་ཚོ་ཉི་གདུགས་ཀྱིས་བཀབ་དེ་ངས་སུ་གཅིག་ཡོད་མ་རེད་བ། ད་ཉི་མ་ཚ་ན་མི་མགོ་ལ་བཀབ་གི་རེད་མ་གཏོགས་གདོང་པ་ལ་བཀབ་གི་མ་རེད་བ་ད། རེད་བ། བླ་མ་སྒང་དེ་ལ་བཞུགས་ཁྲི་ལ་ཡོད་པ་བྱས། ཉི་གདུགས་འདི་འདྲ་བྱས་ན་ཁོ་ཉན་འདོད་ཡོད་མ་རེད། ཁོ་རྩེད་མོ་རྩེ་མཁན་བསྡད་ཡོད་རེད་ད། རེད་བ། ཨོ་དེ་འདྲས་བཟོ་འདྲ་རེད། གདུགས་དང་འཁར་བ་ལབ་ཡིན་དེ་ཡང་། རྒན་གོག་མ་ཡིན་ན་རྒན་གོག་ཡོད་མདོག་མདོག་རྐང་པ་ནད་པ་མ་ཡིན་ན་རྐང་པ་ནད་པ་ཡོད་མདོག་མདོག་བྱས་ནས་ཡང་། ད་ང་བསྡད་ཐུབ་ཀྱི་མི་འདུག་ད་གང་ཏིས་ཁག་པོ་འདུག་ཟེར་ནས་ཡང་འཁར་བ་ལབ་མཁན་དེ་ང་ཚོ་འདི་རེད་བ། རྒྱུག་པ་ལབ་དགོས་རེད་བ། ཨོ་དེ་འདྲས་བྱས་ནས་ད་ཅིག་འདྲ་ཆགས་པོ་བྱེད་མཁན་དེ་འདྲས་འདུག་ལ་ལ་རེད། མཚོན་ཐོགས་ལབ་ཡིན་དེ་ཁ་ཤས་གྲི་དང་རེད་བ། གྲི་དང་མེ་མདའ་དང་འཁྱེར་ནས་ཡང་འཁྲིས་ལ་ཆོས་ཉན་གྱི་ཡོད་མདོག་མདོག་བྱེད་པ་ཡིན་ན་དེ་ཡང་འགྲིག་གི་མ་རེད། འདི་ལ་ཆོས་བཤད་ཀྱི་ཡོད་མ་རེད་གསུངས་རེད། རེད་བ། མཚོན་ཆ་ལབ་མཁན་དེ་ཁོ་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་འདི་རང་ཚོ་འདི་འཚེ་བ་མེད་པའི་ཆོས་རེད་བ། གྲི་དང་མེ་མདའ་དང་འདི་ཚོ་འདི་འཚེ་བའི་གི་ད་མཚོན་ཆ་ཡིན་ཙང་འདི་ལ་ཡང་མ་གུས་པ་ཆགས་འགྲོ་གི་རེད་གསུངས་རེད། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་བོ་གཡོགས་པ་དག་ལ་མིན་ཏེ། མགོ་བོ་ལ་ནི་སོ་སོ་ཡི་མགོ་རས་ཀྱིས་གཡོགས་བཞག་པ་དེ་དག་ལ་ཆོས་མ་བཤད་གསུངས་རེད་དེ། ན་གི་མེད་ན་ཡང་ན་གི་ཡོད་མདོག་མདོག་བྱེད་མཁན། མགོ་རས་ཀྱིས་བཀབ་བསྡད་མཁན། མགོ་དཀྲིས་བསྡད་མཁན། དེ་ནས་ཡང་ཆོས་བྱེད་ས་ལ་ཨ་ནི་སོ་སོ་གི་གདོང་པ་དེ་ཉིད་ཉི་གདུགས་ཀྱིས་བཀབ་བསྡད་མཁན། ཨ་ནི་ཅིག་ཐང་པོ་ཡོད་ཀྱི་ཡོད་ཀྱི་རྒྱུག་པ་བཙུགས་ནས་ཅིག་ནད་པ་ཡོད་མདོག་མདོག་བྱེད་བསྡད་མཁན། ཨ་ནི་མཚོན་ཆ་དེ་འདྲ་འདྲ་མི་འདྲ་འཁྱེར་བསྡད་མཁན། མགོ་དེ་ཉིད་པའི་རས་ཀྱིས་དཀྲིས་བསྡད་མཁན། མགོ་དེ་ཉིད་ད་རས་ཀྱིས་གཡོགས་བསྡད་མཁན་གྱི་དེ་འདྲའི་དེ་དག་ལ། ཨ་ནི་དག་ལ་མིན་ལབ་ཡ་དེ་ཆོས་བཤད་ན་འགྲིག་གི་མ་རེད་ད། དེ་ལ་ཆོས་མ་བཤད་གསུངས་རེད། འདི་ཡང་དམིགས་སུ་བཀར་ནས་སྤྱི་ཡོངས་ཀྱི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སེམས་ཅན་ལ་དོན་སྒྲུབ་དགོས་རེད་དེ། དམིགས་བསལ་འདི་འདྲས་བྱུང་ན་ཨ་ནི་ཆོས་བཤད་ཀྱི་ཡོད་མ་རེད་གསུངས་རེད་ད། མཁྱེན་སོང་། སྤྱི་ཡོངས་ཀྱི་དང་དམིགས་བསལ་བཀར་ནས་འོ་འདི་རེད་ད། མགོ་བོ་གཡོགས་པ་དག་ལ་མིན་བྱས། ད་འགྲིག་སོང་ཨ་རྣམ་པ་ཚོ། འདི་སྤྱི་ཡོངས་ཀྱི། དེ་ཡོད་དེ་ང་རང་ཚོ་ཡང་ཆོས་བཤད་པའི་སྐབས་ལ་ཡང་བླ་མ་དེ་ཚོ་གསུང་གི་རེད་བ། མ་གསོལ་བར་མི་བྱའོ་གསུངས་རེད། སངས་རྒྱས་བཅོམ་ལྡན་འདས་རང་གིས། མ་གསོལ་བར་མི་བྱའོ་གསུང་ཡས་དེ། གལ་སྲིད་ཆོས་བཤད་རོགས་གྱིས་ལབ་མཁན་མེད་པ་ཡིན་པ་ཡིན་ན། མི་བྱ་ལབ་མཁན་དེ་ཆོས་མ་བཤད་ཨ་གསུངས་རེད། སྤྱི་ཡོངས་ཀྱི། མ་གསོལ་བར་མི་བྱའོ་ལབ་ཡས་དེ། ཡིན་ན་ཡང་། དགོས་པ་ཡོད་ན། ཁོ་རང་ལ་ཤེས་ནས་ཁོ་རང་ད་ང་ལ་ལབ་དགོས་མ་རེད་དེ། ངས་ཁོ་ལ་འདི་ལབ་པ་ཡིན་ན་ཏན་ཏན་ཁོ་ལ་ཕན་ཐོགས་ཡོང་ས་རེད། འདི་རིག་པ་གྲུང་པོ་འདུག་བག་ཆགས་བཟང་པོ་ཅིག་འདུག་ཟེར་ནས་སོ་སོ་གིས་ཧ་གོ་བ་ཡིན་པ་ཡིན་ན་བཤད་ན་འགྲིག་གི་རེད་གསུངས་རེད། སྤྱི་ཡོངས་ཀྱི་དང་དམིགས་བསལ་གཉིས་བཏང་ས་འདུག་ཨ། འོ་འདི་རེད། སངས་རྒྱས་ཀྱི་ཆོས་ལ་སྤྱི་ཡོངས་ཀྱི་བྱས་དམིགས་བསལ་བྱས་ཁ་སང་ཞུས་ཡིན་པ་ད་ལྟ། སྤྱི་ཡོངས་ཀྱི་ང་རང་ཚོ་དགེ་སློང་ད་དགེ་སློང་རབ་ཏུ་བྱུང་བ་གི་བུ་མོ་ལ་ཆགས་སེམས་ཀྱི་ཀུན་ནས་བསླངས་ལག་པ་འཆང་ཆོག་གི་མ་རེད། ཨ་ནེ་རབ་ཏུ་བྱུང་བ་འདི་གི་བུ་སྙིང་རྗེ་པོ་དེ་ཚོ་ལ་ཆགས་སེམས་ཀྱི་ཀུན་ནས་བསླངས་པའི་ལག་པ་འཆང་ཆོག་གི་མ་རེད་དེ། ཆུ་ཡིས་ཁྱེར་བ་དང་དེ་འདྲའི་ཅིག་གི་དཀའ་ངལ་འོག་ལ་ཚུད་བསྡད་པའི་སྐབས་ལ་སོ་སོ་གི་སྤུན་ཀྱག་ཡིན་བསམ་པའི་ཐོག་ནས་ཨ་ནི་ཁོ་སྐྱོབ་པའི་གི་དོན་དག་ལ་གཟུགས་པོ་ལ་ལག་པ་འཆང་ན་འགྲིག་གི་རེད་གསུངས་རེད། རེད་བ། ད་འདི་སྐབས་ལ་རྒྱུ་མཚན་ག་རེ་ལབ་ན། ཆུ་ཡིས་ཁྱེར་དེ་ངའི་བུ་མོ་དེ་ད་གྲྭ་པ་དེ་གི་བུ་མོ་ཅིག་སྐྱོབ་རོགས་བྱེད་ཀྱི་བསྡད་ན་ཆུ་ཡིས་ཁྲིད་པའི་སྐབས་ལ་ད་ལག་པ་ག་བ་ལ་ཡར་བཀུག་མ་རེད་བ། འདི་ག་ལ་བཟོ་ལྟ་བཟོ་ཡ་གི་དུས་ཚོད་ཡོད་མ་རེད། ཨོ་ངས་དེ་ལག་པ་འཆང་ཆོག་གི་རེད། དེ་འཆང་ཆོག་གི་མ་རེད། བཟོ་ལྟ་བཟོས་བསྡད་པ་ཡིན་ན་མི་བུ་མོ་ཆུ་ཡིས་ཁྱེར་འགྲོ་གི་རེད་བ། འདི་སྐབས་ལ་ཕར་མཆོང་རྒྱུ་རེད་མ་གཏོགས་མཆོང་པའི་སྐབས་ལ་ལག་པ་ག་བ་སླེབས་ཀྱི་ཡོད་གང་ལ་ཧ་གོ་གི་མ་རེད་བ། འདི་སྐབས་ལ་ཀུན་སློང་འདི་མིང་སྲིང་གི་འདུ་ཤེས་སྒོ་ནས་རེག་པར་སྒྲུབ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས། རེད་བ། བུད་མེད་ཆུ་ཁ་བུད་མེད་ཆུ་སྐྱོར་བ། རེད་བ། བུད་མེད་ཆུ་ཁ་བུད་མེད་ཆུ་སྐྱོར་བུད་མེད་ཆུ་སྐྱོར་བ། མིང་སྲིང་འདུ་ཤེས་བསྐྱེད་དེ་རེག་པར་སྒྲུབ། མིང་སྲིང་ལབ་ན་ད་ང་རང་ཚོ་སྤུན་སྤུན་ཀྱག་གི་འདུ་ཤེས་བཞག་ནས་ཨ་ནི་ལག་པ་འཆང་ན་འགྲིག་གི་རེད་གསུངས་རེད། མཁྱེན་སོང་། འོ་འདི་རེད། དེ་ཡོད་དེ། མཐའ་གཅིག་ཏུ་བཀག་པ་རེད་དེ་ཡང་འདི་འདྲའི་སྐབས་ལ་ཡིན་གཅིག་མིན་གཅིག་བྱེད་ཤོག་ཨ་གསུང་གི་འདུག་བ། བླ་མ་གི་མདུན་ལ་འགྲོ་ཆོག་པ་དེ་བཀག་པ་རེད་དེ། ཨ་ནི་བླ་མ་ལ་ཉེན་ཁ་ཡོད་དེ་འདྲ་ཡོད་པ་ཡིན་ན་བླ་མ་གི་མདུན་ལ་འགྲོ་ཤོག་ཟེར་ནས་སྐྱབས་མགོན་རིན་པོ་ཆེ་གི་མདུན་ལ་ད་ལྟ་ང་རང་ཚོ་མེ་མདའ་དེ་འདྲའི་འཁྱེར་ནས་དང་དེ་ནས་སྐུ་སྲུང་བ་དེ་འདྲའི་མདུན་ལ་འགྲོ་གི་འདུག་བ། འོ་དེ་དགོས་པ་ཡོད་རེད། འགྲོ་ཆོག་པ་རེད། སྤྱི་ཡོངས་ཀྱི་གུས་ཞབས་མེད་པ་བཟོ་རུ་རེད་དེ། ཡིན་ན་དགོས་པ་ཡོད་ཙང་དགག་བྱ་ཡོད་ཙང་བླ་མའི་མདུན་ལ་ཕེབས་ན་འགྲིག་གི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། མཁྱེན་སོང་ཡ། འོ་འདི་བཟོ་རུ་རེད། མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་ཐོགས་དང་། མགོ་བོ་གཡོགས་པ་དག་ལ་མིན་ཟེར། ད་89 89་པ་དེ། ད་ཆོས་མ་གུས་པ་ལ་ཆོས་མི་བཤད། ད་མ་གུས་པ་ལ་དེ་འདྲའི་དེ་འདྲའི་མི་དེ་ཚོ་ལ་ཆོས་མ་བཤད་ཨ་ཟེར་ནས། ད་ག་འདྲས་ལ་ད་ཆོས་བཤད་དགོས་རེད་ལབ་པ་ཡིན་པ་ཡིན་ན། རེད་བ། ག་འདྲས་ལ་བཤད་དགོས་རེད། ག་འདྲས་ལ་བཤད་ཀྱི་ཡོད་མ་རེད་ལ་ཡང་དམིགས་སུ་བཀར་ནས་བཤད་ནས་རེད་བ། དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པར་བུད་མེད་མིན་ཟེར་ནས། རེད་བ། འདི་ག་རེ་ཟེར། དམན་ལ་ཟབ་དང་རྒྱ་ཆེ་དང་། དམན་པ་ལབ་མཁན་དེ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གིས་ཐེག་པ་དམན་པ་མ་གསུང་གསུང་གི་རེད། ཡིན་ན་ཡང་ན་གསུང་གི་རེད། ཐེག་པ་དམན་པ་ད་ལྟ་ཤྲི་ལང་ཀ་དང་ད་ལྟ་ཀམ་བོ་ཌི་ཡ་དང་ད་ལྟ་གཅིག་ཡོད་རེད་བ། འདི་ཚོ་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་སེམས་ཅན་གྱི་དོན་དག་ལ་ལུས་ལོངས་སྤྱོད་བཏང་དགོས་རེད་ལ། སངས་རྒྱས་ཀྱི་དོན་དག་ལ་སེམས་ཅན་གྱི་ཕན་པ་རྒྱ་ཆེན་པོ་སྒྲུབ་ལ་ཁོང་ཚོ་གི་བློ་ལ་ཤོང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་འདྲ་གསུངས་ཡོད་མ་རེད་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་མེད་པ་མ་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་ཆོས་གསུངས་པའི་སྐབས་ལ་བདེན་བཞིའི་ཆོས་འཁོར་གསུངས། དེ་མ་གཏོགས་ཆོས་གསུངས་ཡོད་མ་རེད། ད་ཁས་ལེན་གྱི་གྲས་དེ་རེད་ཁོ་རང་ཚོ། ཡིན་ན་ཡང་ན་ཤྲི་ལང་ཀ་དེ་ཚོ་འདུག་བ། ད་དེང་སང་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཅིག་བགྲོ་གླེང་བྱས་བྱས། ཨོ་ད་ང་ཚོ་དེ་ལབ་པ་དེ་ཏག་ཏག་འགྲིག་གི་ཡོད་ས་མ་རེད་ཟེར་ནས་དེ་འདྲའི་འགྱུར་བ་འགྲོ་མཁན་མང་པོ་ཞེ་པོ་ཡོད་རེད། རེད་བ། ཡིན་ན་ཡང་སྤྱི་ཡོངས་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཅིག་མ་གཏོགས། ཨ་ནི་ནང་སེམས་ཀྱི་ཐོག་ནས་ག་འདྲས་སེ་སྒྲུབ་དགོས་ཡོད། སོ་སོའི་འཁོར་བ་ལས་ཐར་དགོས་པ་ནང་བཞིན་སེམས་ཅན་ཚང་མ་འཁོར་བ་ལས་ཐར་དགོས་ཀྱི་འདུག་ལབ་ཡ་བསམ་བློ་དེ་ཁོ་རང་ཚོ་ལ་ད་སངས་རྒྱས་ཀྱིས་གསུངས་ཡོད་མ་རེད་ཟེར་ནས་ཁོ་རང་ཚོ་གསུང་གི་ཡོད་རེད། གང་ཡིན་ཟེར་ན་ཆོས་གཉིས་པ་དང་ཆོས་འཁོར་གཉིས་པ་དང་གསུམ་པ་དེ་ཁོ་རང་ཚོ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཆོས་ཝཱ་ར་ཎ་སི་ལ་མ་གཏོགས་བྱ་རྒོད་ཕུང་པོ་རི་ལ་དང་ཡངས་པ་ཅན་ལ་ཆོས་གསུངས་ཡོད་མ་རེད་གསུང་མཁན་དེ་རེད། འོ་འདི་ཚོས་འདི་ལ་ང་ཚོ་ཐེག་པ་དམན་པ་གསུང་གི་རེད། རེད་བ། རང་ཉིད་འཁོར་བ་ལས་ཐར་ན་ད་ག་དང་འགྲིག་གི་འདུག་སེམས་ཅན་གཞན་དག་ཡང་དེ་འདྲ་ཐར་ན་ད་འགྲིག་ས་རེད་དེ་ལབ་ཡ་བསམ་བློ་དེ་མ་གཏོགས་ཐར་པ་དེ་ངས་བྱེད་ཀྱི་ཡིན་ལབ་ད་ལྷག་བསམ་དེ་མེད་པ་རེད་ད། ཁྱེད་ཚོ་ཡིན་ན་ང་ཚོ་ལས་དྲག་ག་རེད་ད་ཡང་། ཡང་བསམ་བློ་བཏང་པ་ཡིན། བསམ་བློ་རྒྱ་ཆེ་ཆུང་བསམ་བློ་བཏང་པ་ཡིན་ན་ནི། ཨ་ནི་ཡང་ཐེག་པ་དམན་པ་ཉན་ཐོས་དགྲ་བཅོམ་པ་དང་ང་ཚོ་བྱས་ན་ཡང་ང་ཚོ་ཏོག་ཙམ་ནུས་པ་ཡོད་པའི་བཟོ་འདྲ། རེད་བ། འཁོར་བ་ལས་ཐར་བ་ལ་བསམ་བློ་བཏང་པ་ཡིན་ན་ནི་ཁོ་རང་ཚོ་མི་ནུས་པ་ཆེན་པོ་རེད་བ། ང་ཚོ་འཁོར་བ་ལ་ལྷག་བསྡད་ཡོད་རེད་ད། བཤད་དེ་རྒྱ་ཆེན་པོ་ཅིག་བཤད། ལག་ལེན་འཁྱོལ་ནུས་མེད་པ། རེད་བ། འདི་རྒྱལ་བ་རིན་པོ་ཆེས་གསུང་གི་འདུག་བ། ང་རང་ཚོས་སྔོན་ནང་པ་ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་ཆོས་གཏིང་ཟབ་པོ་དངོས་གནས་སྦྱིན་པ་རྒྱ་ཆེན་པོ་བཏང་ཡ་དེ་མང་པོ་ཞེ་པོ་ཡོད་རེད་དེ། ལག་ལེན་ངོ་མ་ལ་སླེབས་ཀྱི་མི་འདུག་དེ་ང་རང་ཚོ་བྱེད་དགོས་ཀྱི་འདུག་ཡེ་ཤེས་ཐོག་ཚོ་མི་སྦྱིན་པ་རྒྱ་ཆེན་པོ་དེ་འདྲ་བཤད་ན་མ་བཤད་ན་དོན་ལ་སྦྱིན་པ་རྒྱ་ཆེན་པོ་ཞེ་པོ་བཏང་མི་ལ་ཕན་ཐོགས་རྒྱ་ཆེན་པོ་དངོས་ཡོད་གནས་ཚུལ་དང་མཐུན་པ་བྱེད་དགོས་ཀྱི་འདུག་ཟེར་ནས་སྔོན་མ་བཀའ་སློབ་ཐེངས་ཁ་ཤས་ཤིག་གནང་ཡོད་རེད། འོ་འདི་བཟོ་འདྲ་རེད། དེ་ཡིན་དུས་དམན་ལ་ཟབ་དང་རྒྱ་ཆེ་དང་གསུང་ཡས་འདི་ཐེག་པ་དམན་པ་ལ་གསུང་གི་རེད། ཐེག་པ་དམན་པ་ལ་ཟབ་པ་ལབ་ཡས་འདི་སྟོང་པ་ཉིད་ཀྱི་དོན་འདི་ཟབ་པ་དང་གཏིང་ཟབ་ཤོས་རེད་སོ། འདི་སྟོང་པ་ཉིད་ཀྱི་དོན་བཤད་ན་འགྲིག་གི་མ་རེད་སོ། གང་ཡིན་ཟེར་ན་ཁོ་རང་ཚོ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ལ་སྐྱེ་བ་སྔ་ཕྱིའི་སྐད་ཆ་བཤད་བསྡད་ན་འགྲིག་གི་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཁས་མ་ལེན་མཁན་དང་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་རེད། ཁོ་བོའི་ལུས་ལོངས་སྤྱོད་ཚང་མ་བཏང་པ་རེད་ལབ་ན། I don't care, I don't have time ལབ་ཀྱི་རེད་བ། འོ་དེ་རེད། དམན་ལ། ཐེག་པ་དམན་པ་ལ་ཨ་ནི་ཟབ་དང་ལབ་ཡས་དེ་སྟོང་པ་ཉིད་ཀྱི་དོན་ཟབ་པ་དེ་དང་། རྒྱ་ཆེ་བ་ལབ་ཡས་དེ་མི་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་པའི་གི་ད་ཕར་ཕྱིན་དྲུག་གི་ཆོས་དེ་འདྲ་བཤད་ཀྱི་ཡོད་མ་རེད་གསུངས་རེད། དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པར་བུད་མེད་མིན་གསུངས་རེད། དཔེར་ན། དགེ་སློང་གིས་རེད་བ། དགེ་སློང་གིས་སོ་སོ་གི་མཉམ་དུ་དང་། ད་བུད་མེད་གཅིག་གིས་ང་ལ་ཆོས་བཤད་རོགས་བྱེད་ཟེར་ནས་ལབ། རེད་བ། བུད་མེད་གཅིག་དང་དགེ་སློང་གཅིག་གཅིག་པུ་ཁང་པ་གཅིག་ནང་ལ་བསྡད་ནས་ཆོས་བཤད་ན་འགྲིག་གི་མ་རེད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན་དགག་བྱ་ཡོད་རེད་གསུངས་རེད། རེད་བ། ད་ཆོས་བཤད་དགོས་ཀྱི་ཡོད་ན་ཨ་ནི་དགེ་སློང་འདི་མཉམ་དུ་ཡིན་གཅིག་མིན་གཅིག་སྐྱེས་པ་བུ་གཅིག་དགོས་ཀྱི་ཡོད་རེད་གསུངས་རེད། གང་ཡིན་ཟེར་ན་དགག་བྱ་མ་ཡོང་བའི་དོན་དག་ལ། དེ་ཡིན་དུས་སྐྱེས་པ་མེད་པར་བུད་མེད་མིན་གསུང་ཡས་དེ། སོ་སོའི་ཆོས་བཤད་མཁན་མཉམ་དུ་སྐྱེས་པ་མེད་ན་བུད་མེད་མིན་གསུང་ཡས་དེ་བུད་མེད་གཅིག་པུ་ལ་བུད་མེད་གཅིག་རང་གཅིག་ལ་ཆོས་བཤད་ན་འགྲིག་གི་མ་རེད་ད་གསུངས་རེད། མཁྱེན་སོང་ངས། ཡང་བུད་མེད་དེ་ཚོ་ལ་ཆོས་མ་བཤད་ལབ་ཀྱི་ཡོད་མ་རེད་ད། ད་ལྟ་གི་དུས་ཚོད་ལ་ད་ང་རང་ཚོ་སྐྱེས་པ་དང་བུད་མེད་བཤད་ན་བུད་མེད་དེ་རྩེ་མཐོ་ཤོས་དེ་སླེབས་བསྡད་ཡོད་རེད། ཆོས་བྱེད་མཁན་ཡིན་པ་ཡིན་ན་ཡང་བུད་མེད་རེད། སྤྱི་པའི་གི་ཞབས་ཕྱི་སྒྲུབ་མཁན་ཡིན་པ་ཡིན་ན་ཡང་བུད་མེད་རེད། རེད་བ། སེམས་པ་ཆུང་ཆུང་དེ་སེམས་ཆུང་བ་ཡང་བུད་མེད་རེད་འདུག་བ་ད། འདི་ང་རང་ཚོ་ཡག་ཕྱོགས་ནས་ད་ག་ལབ་རེད་ད། སྒྲུབ་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཁོ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་ཡས་དེ་ཨ་ནི་ངས་བྱམས་པ་ཉམས་ལེན་བྱས་ཏེ་ད་འགོ་དང་པོའི་དགེ་རྒན་དེ་ཨ་མ་ལགས་ཡིན་གསུངས་པ་ནང་བཞིན་རེད་བ། རྣམ་པ་ཚོ་གིས་ད་བྱམས་པ་དང་བརྩེ་བའི་གི་ང་རང་ཚོ་འཚར་ལོངས་བྱུང་བ་ཡིན་ཙང་ཨ་ནི་ཡང་ཆོས་བྱེད་མཁན་བུད་མེད་མང་དུ་ཕྱིན་པ་དེ་ཡང་རྟེན་འབྲེལ་བཟང་པོ་རེད་དྲན་དགོས་པ་རེད། ཡང་བུ་ལ་ཡང་བྱམས་པ་དང་བརྩེ་བ་མེད་པ་མ་རེད་དེ། བུ་ཡང་ཏོག་ཙམ་བློ་ཁོག་ཆེན་པོ་བྱས། དམྱལ་བ་ནང་ལ་འགྲོ་བ་ཡིན་ན་ང་འཛིང་ཐུབ་ཀྱི་ཡོད་མདོག་མདོག་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། རེད་བ། ཨ་ནི་ཁ་འདར་ས་དང་དེ་འདྲའི་ཕར་འབོར་ཤོག་བཤད་ས་ལ་ཡང་བུ་དེ་ཕར་ཕྱིན་ཨ། ལས་ཀ་ཁྱོན་ནས་ལས་མི་དགོས་པ་བྱས། རེད་བ། ཨ་ནི་ནང་ལ་སྙིང་རྗེ་ད་ཅིག་སྤུ་གུ་ལ་ཡིན་ན་རེད། ག་རེ་ཟེར་ན་བུད་མེད་རེད་འདུག་བ། ཨ་མ་ལགས་དེ་ཚོ་རེད་འདུག་བ། ཆོས་བྱེད་ས་ལ་ཡིན་ན་ཨ་མ་རེད་འདུག་བ། སྐྱེས་པ་ཕ་དེ་ཚོ་ཧ་ལམ་མེད་པའི་བཟོ་རེད་འདུག་བ། རེད་བ། ལོ་ཆུང་བ་དེ་ཚོ་ནི་གཞས་རྐྱང་རྐྱང་ལ་ཕྱིན། སྐྱེས་པ་ཕ་དེ་ཚོ་ནི་ལྟད་མོ་ལྟ་ས་ལ་ཕྱིན། སྐྱེས་པ་མ་དེ་ཚོ་ཆོས་ར་སྒྲུབ། འོ་དེ་འདྲའི་བཟོ་འདྲ། ལུགས་སྲོལ་དེ་འདྲའི་བཟོ་འདྲ་ཆགས་བསྡད་འདུག་བ། ངོ་དེབ་དེ་འདྲ་ལ་མཐོང་ཡོང་དུས་མི་ད་ལུས་རྩལ་བཟོ་འདྲ་ད་མི་འགྲིག་གི་ཡོད་རེད། སྐབས་རེ་སྐབས་རེ་ དྲན་གྱི་འདུག་ཨ་ཙི་ད་འདི་འདྲས་ཅིག་གི་ད་ཉི་མ་བཞི་བཞི་འདི་འདྲས་ཅིག་འཛོམས། ཆུ་ཚོད་གསུམ་བཞི་བསྡད་ཀྱི་འདུག་ཨ་ནི་མས་གཞས་འཁྲབ་མཁན་ལོ་ན་ཆུང་ཆུང་ཁ་ཤས་ཤིག་བྱས། དེ་ནང་ལ་ལྟ་མཁན་ནི་སྐྱེས་པ་ཕ་དེ་ཚོ་དངོས་གནས་ད་བུད་མེད་ལ་ལྟ་རྒྱུ་ཡོད། གཞས་ལ་ལྟ་རྒྱུ་ཡོད། མགོ་ཡོད་མ་ཚོས་པ་དེ་ཆུ་ཚོད་བཞི་ལྔ་འདི་འདྲས་ཅིག་འཕྲོ་བརླག་ད་གང་དྲག་ཟེར་ནས་བསམ་ནང་ལ་དྲན་གྱི་འདུག་ད་མིན་ད་དྲན་པ་ཙམ་རེད་མ་གཏོགས་བྱས་ནི་ཁྱད་ཡོད་མ་རེད་བ་ད། འདི་ཡོད་དེ་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་ཕན་གྱི་ཡོད། ལོ་ན་ཆུང་ཆུང་ལ་ཕན་གྱི་ཡོད། གནོད་ཀྱི་ཡོད། ཁ་ཤས་ཀྱིས་ད་མི་སྟབས་བདེ་པོ་བཤད་ཀྱི་འདུག་བ། འདི་འདྲས་འཛོམས་པ་ཡིན་པས་ན་ཁོ་རང་ཚོ་ཁོ་རང་ཚོ་ནང་ལ་ཆང་ས་རྒྱག་གི་རེད་ལ། ཁོ་རང་ཚོ་ཁོ་རང་ཚོ་ནང་ལ་ཆང་ས་རྒྱག་པའི་རྒྱུ་མཚན་གྱིས་ཆུ་ཚོད་བཞི་ལྔ་བདུན་ཕྲག་ལ་བའི་ཆུ་ཚོད་16་17་འདི་འདྲས་འཕྲོ་བརླག་བཏང་དགོས་པ་ད་འདི་འདྲས་ད་ང་ཚོ་ཆེ་བ་དང་ཆུང་བ་ཕྱིན་ན་ཆེ་བ་དེ་གདམ་རྒྱུ་རེད་མ་གཏོགས་ཆུང་བ་དེ་གདམ་ནས་འདི་འདྲས་འདི་འདྲས་རེད་བ། ད་སྐབས་རེ་འདི་བསམ་བློ་འཁོར་གྱི་འདུག་རེད་བ། ད་ཡིན་ན་ཡང་མིན་ད་བྱས་ཁྱད་ཡོད་མ་རེད་བ། འོ་དེ་ཡོད་དེ་ང་ཚོ་སྐྱེས་པ་ལ་ཆོས་མ་བཤད་ལབ་ཡས་དེ་བུད་མེད་གཅིག་པུ་དང་ཆོས་བཤད་མཁན་གྱི་བླ་མ་གཅིག་པུ་དེ་མཉམ་དུ་བསྡད་ནས་ཆོས་བཤད་ན་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་ཡང་ན་བུད་མེད་ཐོས་པ་ཅིག་དགོས་ཀྱི་རེད། ཆོས་ཉན་ས་གི་བུད་མེད་དེ་ལ་རོགས་པ་བུད་མེད་ཅིག་དགོས་ཀྱི་རེད། བུ་ཡོད་ན་འགྲིག་གི་རེད། ཨ་ནི་འདི་ཡོད་པ་ཡིན་ན་ད་འགྲིག་བསྡད་རེད་བ། དེ་མེད་ན་གཅིག་པུ་གཅིག་པུ་ཆོས་མ་བཤད་དེ་དགག་བྱ་ཡོང་གི་རེད་གསུངས་རེད། སྐྱེས་པ་མེད་པར་བུད་མེད་མིན་གསུངས་རེད། ད་དེ་བ་དེ་ལ་དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། རེད་བ། ད་དེ་ཡང་གནད་འགག་ཅིག་རེད། དམན་དང་མཆོག་གི་ཆོས་རྣམས་ལ། དམན་དང་ལབ་ཡས་དེ་ང་རང་ཚོ་ཐེག་པ་དམན་པའི་ཆོས། སངས་རྒྱས་ཀྱིས་ད་ཐེག་དམན་གྱི་ཆོས། ཐེག་ཆེན་གྱི་ཆོས། གསང་སྔགས་ཀྱི་ཆོས་མང་པོ་ཞེ་པོ་གསུངས་ཡོད་རེད་བ། རེད་བ། ཐེག་པ་དམན་པའི་ཆོས། ཐེག་ཆེན་གྱི་ཆོས། གསང་སྔགས་ཀྱི་ཆོས། ག་རེ་གསུངས་པ་ཡིན་པ་ཡིན་ན་ཡང་ཨོ་འདི་དམན་པ་ཡི་ཆོས་རེད། ང་རང་ཚོ་བྱས་ཡོད་མ་རེད། འདི་ཐེག་པ་ཆེན་པོའི་ཆོས་རེད། ང་རང་ཚོ་བྱེད་དགོས་རེད། ཨ་ནི་ང་ཚོ་སྔགས་པ་རེད། གཞན་དག་དེ་ཚོ་བྱེད་ཀྱི་ཡོད་མ་རེད་ལབ་ཡ་སོ་ར་དེང་སང་སྤྱི་ཚོགས་ནང་ལ་སླེབས་མི་སྲིད་པ་མ་རེད། ཨ་འདྲས་ལྟ་བསྡད་པའི་སྐབས་ལ། རེད་བ། སྐབས་རེ་སྐབས་རེ་ཁྱད་མཚར་ཅིག་དྲན་གྱི་འདུག་ང་ནི་རེད་བ། སུ་ཡིས་ལབ་ཀྱི་ཡོད་ན་ཨ་ནི་ང་རང་ཚོ་ཡང་ཐེག་པ་དམན་པ། ཨ་ནི་དགེ་བཤེས་དགེ་སློང་འདི་སྒང་ལ་སྔགས་པ། སྐབས་རེ་ཡང་མི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་སྒང་ལ་ཡང་སྔགས་པ་འདི་འདྲའི་བསྡད་བསྡད་ཀྱི་འདུག་བ། ངོ་དེབ་ནང་ལ་མཐོང་གི་འདུག་ཆེད་མངགས་ཀྱིས་ད་ཞུ་གི་ཡོད་ཀྱི་མ་རེད་དེ། ལབ་མཁན་དེ་གིས་ཁྱོད་གསང་སྔགས་ཀྱི་ཆོས་བྱེད་མཁན་རེད། གསང་སྔགས་ཀྱི་ཆོས་དེ་ཨ་ནི་ཆོས་གཞན་ལས་ཨ་ནི་ཁྱད་པར་དུ་འཕགས་པ་རེད་ལབ་དུས་ཨ་ནི་གོ་གནས་ཡང་མཐོ་བོ་ཅིག་གདམ་གྱི་མེད་འགྲོ་ཟེར་ང་རང་དེ་འདྲ་དྲན་གྱི་འདུག་ང་། འདི་རྩ་བ་ཉིད་ནས་མ་རེད། རྟོགས་པ་ལྷ་དང་བསྟུན་ན་ཡང་སྤྱོད་པ་མི་དང་མཐུན་པ་བྱེད་དགོས་རེད་གསུང་ཡས་དེ་ཁོ་འདི་སྒང་ལ་བབས་དགོས་ཀྱི་རེད། དེ་ཡོད་དེ་ང་རང་ཚོ་ཆོས་ག་རེ་སྒྲུབ་ན་མ་སྒྲུབ་ན་སངས་རྒྱས་ཀྱི་ཆོས་དེ་ཚང་མ་འཁོར་བ་ལས་ཐར་པའི་དོན་དག་ལ་གསུངས་ཡོད་རེད་མ་གཏོགས་ཐེག་པ་དམན་པའི་ཆོས་དེ་འཁོར་བ་ལས་ཐར་ཡས་ཀྱི་དོན་དག་ལ་མ་གསུངས་པ། ཐེག་པ་ཆེན་པོའི་ཆོས་དེ་འཁོར་བ་ལས་ཐར་པའི་དོན་དག་ལ་ཆོས་གསུངས་པ་དེ་འདྲ་མ་རེད་དེ། དེ་ཡོད་དེ་ཚང་མ་གཅིག་པ་གཅིག་རྐྱང་རེད། གུས་ཞབས་བྱེད་དགོས་པ་གཅིག་པ་རེད་ད་གསུངས་རེད། འོ་འདི་ལ་བརྟེན་ནས་ང་དེ་རིང་ཞུ་བ་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། ང་ཚོ་སྐབས་རེ་ཆོས་བརྒྱུད་ཀྱི་ཐོག་ནས་རེད་བ། ང་ཚོ་དགེ་ལུགས་པ་ཡི་ཆོས་འདི་ཡག་ཤོས་ཡིན། ས་སྐྱ་དང་བཀའ་བརྒྱུད་རྙིང་མ་ཡི་ཆོས་འདི་ཡག་པོ་མ་རེད་ལབ་མཁན་དེ་ང་རང་ཚོ་ཁ་ཤས་ཁ་ཤས་ནང་ལ་ཡོང་བསྡད་ཀྱི་ཡོད་རེད། རྙིང་མ་ནང་ལ་ཡང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་མ་ཤེས་མཁན་དེ་ཚོ་རེད། ཨོ་ད་ང་ད་རྙིང་མ་མ་གཏོགས་ས་སྐྱ་བཀའ་བརྒྱུད་དགེ་ལུགས་ཏོག་ཏོག་ད་ང་ད་ཁྱོན་ནས། ང་འདི་ཁྱོན་ནས་ཁས་ལེན་བྱེད་ཀྱི་མེད་ལབ་མཁན་དེ་འདྲས་ང་ད་གོ་མྱོང་པ་རེད། ཨོ་འདི་བྱས་པ་ཡིན་ན་ད་དཔེ་ཉེན་ཁ་ཆེན་པོ་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ལབ་མཁན་དེ་ཡོད་མ་རེད། ཚང་མ་འཁོར་བ་ལས་ཐར་པའི་ཆོས། འཁོར་བ་ལས་ཐར་པའི་དོན་དག་ལ་གསུངས་པ་གཅིག་པ་གཅིག་རྐྱང་རེད་འདུག་བ། ཐེག་པ་དམན་པའི་ཆོས། ཐེག་ཆེན་གྱི་ཆོས། གསང་སྔགས་ཀྱི་ཆོས་ལ་དབྱེ་བ་ཉེ་རིང་གི་དབྱེ་བ་མ་ཕྱེ་ཟེར་ནས་གསུངས་ཡོང་དུས་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པ་ད་ཡིན་ད་ཡིན། ཁོ་ཅིག་ཡུལ་གྱི་ཆ་ནས་བཏགས་པ། ཨ་ནི་ཅིག་ལུང་པའི་གི་ཆ་ནས་བཏགས་པ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ལབ་ཡས་དེ་ཆོས་ངོ་མ་དེ་སངས་རྒྱས་ཀྱི་ཆོས་རེད་བ། ད་ཐུག་ས་དེ་ཆུ་བོ་མགོ་ཐུག་པ་ཡིན་ན་གངས་ལ་ཐུག་པ་ནང་བཞིན་ཆོས་ག་རེ་ཡིན་པ་ཡིན་ན་ཐུག་ས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཐུག་རྒྱུ་རེད་མ་གཏོགས། འདིའི་ཐོག་ལ་ང་རང་ཚོ་ཡང་གཅིག་གིས་གཅིག་ལ་ཕར་དམའ་འབེབས་བྱས་དང་རེད་བ། ཁོ་རང་ཚོ་འདི་འདྲས་བྱེད་ཀྱི་འདུག་ཟེར་ནས་ང་ཚོ་དུག་ལོག་ལ་བརྟེན་ནས་ཡང་དམའ་འབེབས་བྱས་ཡོད་ས་མ་རེད། འདི་ནང་ལ་གསུངས་འདུག་བ་དེ། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པ་གཅིག་པ་གཅིག་རྐྱང་གཅིག་པ་གཅིག་མཚུངས་ཀྱིས་གུས་ཞབས་བྱེད་དགོས་རེད་མ་གཏོགས་འདི་ཡག་ག་རེད་འདི་སྡུག་ག་རེད་ཟེར་ནས་ང་རང་ཚོ་དབྱེ་བ་ཕྱེ་ཡ་ཡོད་མ་རེད། ད་འདི་བྱས་པ་ཡིན་ན་ཆོས་སྤོང་གི་ལས་བསགས་དགོས་རེད། ཆོས་སྤོང་གསུང་ཡ་དེ། ངའི་ཆོས་འདི་ཡག་ག་རེད་ཁོ་གི་ཆོས་འདི་སྡུག་ག་རེད་ལབ་ན་ཕར་ཕྱོགས་པའི་ཆོས་འདི་སྤོང་བ་རེད་བ། རེད་བ། ང་ལུང་པ་ཚང་མ་རྙིང་མ་རེད། རེད་བ། ང་སྐྱེ་བ་སྔ་མ་གི་ད་སྔོན་གྱི་ལས་དང་སྨོན་ལམ་གྱི་དབང་གིས་ང་ཡི་གེ་སེ་ར་དགོན་པ་ལ་སློབ་སྦྱོང་ཁྲ་ལ་ཁྲུམ་པའི་ཅིག་བྱས་རག་ཡོད་རེད། རེད་བ། ད་ང་དགེ་ལུགས་པ་ཡིན། རེད་བ། ཆོས་མ་སྒྲུབ། རྗེ་རིན་པོ་ཆེ་གི་ཆོས་འདི་མ་སྒྲུབ་པ་བྱས་ཁ་ནང་ནས་ང་དགེ་ལུགས་པ་ཡིན་ལབ། ཨ་ནི་ཕ་ཆོས་པའི་མི་དངོས་གནས་ཆོས་རྣམ་དག་སྒྲུབ་མཁན་རྙིང་མ་ཅིག་རེ་ཟུང་ལ་ངས་ཁ་བཏང་བསྡད་པ་ཡིན་ན་ཆོས་སྤོང་བ་རེད་བ་ད། ངས་ཡག་ག་རེད་ཁོ་དེ་སྡུག་ག་རེད་ཟེར་ནས་འདི་བྱས་པ་ཡིན་ན་ཆོས་སྤོང་གི་ལས་བསགས་ཀྱི་རེད། ཆོས་སྤོང་གི་ལས་བསགས་ན་ཚ་ཚ་རེད་ད། སྐྱེ་བ་ནས་སྐྱེ་བ་ཡ་ད་དམྱལ་བ་ལས་ཐར་ཡས་མེད་གསུངས་རེད། དེ་ཡིན་དུས་ང་ཚོ་ད་ཆོས་བརྒྱུད་ནང་ཕན་ཚུན་ཁ་བཏང་བསྡད་པ་ཡིན་ན་ད་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། རེད་བ། ཆོས་བརྒྱུད་ནང་ཕན་ཚུན་ཁ་བཏང་པ་ཡིན་པ་ཡིན་ན། ཨ་ནི་རྙིང་མ་ལ་ཁ་བཏང་པ་ཡིན་ན་གུ་རུ་རིན་པོ་ཆེ་ལ་ཁ་བཏང་པ་རེད། གུ་རུ་རིན་པོ་ཆེ་ལ་ཁ་བཏང་ན་སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་བ་མ་རེད་པས། གཅིག་པ་གཅིག་རྐྱང་རེད་བ་ད། རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ལ་ཁ་བཏང་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་པ་གཅིག་པ་གཅིག་རྐྱང་རེད་ད། མ་རེད་པས། ཨོ་འདི་སོ་ར་ང་ཚོ་ཅིག་ག་འདྲའི་བསམ་བློ་བཏང་པ་ཡིན་ན་དཔེ་གཟབ་གཟབ་བྱེད་ཡས་དེ་གལ་ཆེན་པོ་ཅིག་རེད་ཤག་འོ་དེ་རེད། སྨན་དང་ཆོས་ཀྱི་མཆོག་རྣམས་ལ། འཐུང་བར་གུས་པས་ཀུན་ཏུ་བྱེད་གསུང་ཡས་དེ། འོ་ད་དེ་རིང་འདི་འདྲའི་བཞག་འོ་མེད་འགྲོ། རེད་བ། དེ་རིང་དུ་མང་པོ་ཞེ་པོ་བཤད་བཞག་རེད་ད། ཀློག་ཡས་དེ་ཉུང་ཉུང་བྱས་བཤད་ཡས་དེ་མང་དྲགས་རེད། གཅིག་གཉིས་གསུམ། ཡ་ད་ཤོ་ལོ་ཀ་གསུམ་ད་འགྲིག་གི་རེད། རྣམ་པ་ཚོ་དེ་རིང་ཕ་གི་ཡང་སྤྱི་གླིང་ཚོགས་པའི་གོ་སྒྲིག་བྱས་ནས་ཕ་གི་གླིང་ག་ཅིག་ཡོད་ས་རེད་བ། རྣམ་པ་ཚོ་ཕར་ཚུར་ཕེབས་དགོས་ཡོད་པ་ཡིན་ན། ཨ་ནི་དུས་ཚོད་ཏག་ཏག་སོ་ར་ཡིན་ས་རེད། འོ་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ང་ཚོ་བསྔོ་བ་སྨོན་ལམ་བྱེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་སྦྱིན། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཡ་ད་རྣམ་པ་ཚོ། ཨ་ནི། ཏིས་ཏིས་ཀློག་ན་ཀློག་ནས་ཨ་ནི། སྐར་ཆ་ཁ་ཤས་བསམ་བློ་ཞིག་བཏང་། བག་ཆགས་ཡག་པོ་བཞག་ཡ་དོན་དག་ལ་རེད་བ། ཁ་ཤས་ལ་བསམ་བློ་ག་རེ་བཏང་དགོས་རེད། སྒོམ་ག་འདྲས་ཟེར་ཀྱང་སྒོམ་མ་རེད། གོམས་ལབ་དགོས་རེད་བ། གོམས་ལབ་ཡས་དེ་བསམ་བློ་ཡག་ག་ཕྱོགས་ལ་ལམ་ཁ་ཡག་ག་ཕྱོགས་ལ་ཕར་བཏང་ཡས་ཀྱི་ཐབས་ཤེས་བྱེད་ཤོག་གསུངས་རེད་བ། དཔེ་ཆ་ཞིག་ཀློག་ཡ་ཁ་ཅིག་ཀྱང་ཨ་ཙི་ད་དེ་འདྲས་ཞིག་རྩོམ་གནང་ཤག་ཁོང་གི་དོན་དག་ལ་ནི་མ་རེད། ང་ཚོའི་དོན་དག་ལ་རེད། ཨ་ཙི་ང་ཚོ་མ་བྱས་ན་ད་སུས་བྱེད་ཟེར་ནས་ངས་དེ་འདྲས་ཅིག་ཁོང་རྣམ་པ་ཚོ་གིས་ང་རང་ཚོ་ལ་ང་རང་གི་ཆེད་དུ་ང་རང་ཚོ་གི་ཆེད་དུ་དཀའ་ལས་བརྒྱབ་པ་ནང་བཞིན་ངས་གང་ཐུབ་ཆེད་དུ་བྱེད་ཀྱི་ཡིན་ད། ཚེ་འདི་གི་དོན་དག་ལ་གཅིག་པོ་ངས་མགོ་འཁོར་བསྡད་ཀྱི་མེད། ཚེ་འདི་ད་མི་ལུས་བཟང་པོ་ཞིག་ཐོབ་ཡོད་རེད། ཟ་རྒྱུ་འཐུང་རྒྱུ་ཚང་མ་འགྲིག་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྐྱབས་བཅོལ་བ་འདྲ་འདྲ་ཡིན་ན་ནི་མ་འདྲ་བ་ཞིག་ཆགས་བསྡད་ཡོད་རེད། ད་ངས་ཚེ་འདི་གཅིག་པོ་འདི་ལ་མགོ་འཁོར་བསྡད་ན་འགྲིག་གི་མི་འདུག་སྐྱེ་བ་ཕྱི་མ་ཡང་བསམ་བློ་ཞིག་བཏང་དགོས་ཀྱི་འདུག་སྐྱེ་བ་ཕྱི་མ་བསམ་བློ་བཏང་ཡ་ལ་བཟང་པོ་ཞིག་ཐོབ་ཡ་ལ་རྒྱུ་བཟང་པོ་ཞིག་སྒྲུབ་དགོས་ཀྱི་འདུག་ད་རྒྱུ་བཟང་པོ་དེ་ཆོས་ཀྱིས་སྒྲུབ་ན་མ་གཏོགས་ཨ་ནི་རྒྱུ་དཔལ་འབྱོར་གྱིས་ནི་རྒྱུ་བཟང་པོ་རྒྱ་སྒྲུབ་ཡ་མི་འདུག་བསམ་བློ་འདི་བཏང་ནས་ཡང་ཏོག་ཏོག་མ་སྐར་ཆ་ཁ་ཤས་ཁ་ཤས་ཁ་ཤས་ཅིག་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་ཉིན་རེ་ཉིན་རེ་ཡི་ང་རང་ཚོ་ཉམས་ལེན་འདི་ད་ཡག་ཤོས་ཅིག་ཆགས་འགྲོ་གི་རེད། མ་རེད་པས། ཨོ་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ།